ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡུལ་འདིར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ། རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནས་ང་དང་ལ་དྭགས་ནང་པའི་ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་ཤམ་སྟོད་བར་གསུམ། དེ་ན་གཙོ་བོ་ང་དང་ཟངས་དཀར་ནང་ནུབ་ར་ཡང་ང་དང་ལ་དྭགས་པའི་སྐད་ཤེས་མཁན་ནི་དེ་ནི་ཀ་ནས་ཀ་ནས་གཟིགས་པ་མཛད་མཁན། དེ་ནས་ཡ་ཆོས་ཞུ་བ་མཛད་མཁན་ཉེ་ཞ་ཚང་མ་ལ་ཚང་མའི་སང་ལ་ཇུ་ལེ་ཞུ་ཅེས་དང་། ག་ཟུག་ང་དང་དང་ཞག་ཁ་ཅིག་སྔོན་ལ་ནས་ནང་པའི་ཆོས་སྐུལ་ཚོགས་པའི་ཚོགས་གཙོ་བཀྲ་ཤིས་དབང་རྒྱལ་ལས་གཙོས་པའི་ཚོགས་མི་ལས་བྱེད་པ་ཀུན་ནས་རེ་བ་ནང་སྐུལ་མ་མཛད་མཁན་ནང་བཞིན་ནས་འདི་ལན་པོ་ང་དང་ད་སྔོན་འགྲོའི་ནང་ནས། ཉམས་ལེན། ཆོས་ཚང་མའི་སང་སྔན་ལ་ང་དང་ཉམས་ལེན་ནི་ཚིར་ཀ་མ་ནི་ཁག་ཆེན་མོའི་ནང་ང་ཆེན་མོ། འོ་དེ་བོ་དེ་ནས་ག་ཟུག་ང་དང་ལུང་རྟོགས་རྣམ་བཞི་ཞུ་མཁན་པོ་ཡིན་ཀྱག་སྐོར་པ་ས་ན་ལུང་རྟོགས་རྣམ་བཞི་སྐོར་ཅིག་བཤད་ཐུབ་ན་དེ་ནི་མ་ནི་ཡང་ཕན་ཐོགས་ཆེན་མོ་ཆ་ཅེས་འདུག་མོ་ལ་ཟེར་ལྟར་ཧ་ལ་ལེ། སོང་པ་ས་ན་ད། འདི་ཅང་ན་ཞུ་མཁན་ཚོགས་ལ་ནོ་ག་ཟུག་ང་དང་སུ་ཞིག་ག་ང་དང་བདེན་པའི་ཐུགས་ཕན་གསོས་ན་ག་དོ། ནམ་ཞིག་ང་ཡ་དུས་ཁོམ་མ་མེད་ན་ཡང་ཁོམ་བཅུག་སྟེ་རང་ལས་ཆེན་མོ་ཞིག་གི་ནང་བོར་ཏེ་ཆུང་ཞིག་གི་ནང་འཕངས་ཏེ་དེ་ན་ག་ཟུག་ང་དང་ཡི་ཁ་ང་དང་ཙམ་ཉན། ཉེ་ཞ་ཞབས་ཕྱི་ཞུས་ནང་ཡ་དེ་ནས་ཙམ་ཉན་ཉེ་ཞ་ཕན་ཐོགས། དེ་ནས་ང་དང་ཕུལ་དགོས་ཤེས་པོ་མ་ཁག་ཆེན་མོ་ཕྱོགས་ཤིག་ན་དེ་ནས་ང་ཡ་ཨི་ཙོགས་སི་འགན་ཅིག་ཡང་ཡོད་པ་སང་ན། དེ་ཟུག་བཤད་ཁ་ནས་ད་ང་ཞིག་ཡེ་བའི་ཁ་ཞུས་ཏེ་ཡིན། ད་དེ་ནས་འདི་ལ་ནི་ཞུ་ཅེས་བྱས་ན་ང་དང་བརྗོད་གཞི། ཡང་ན་དེ་ནས་དེ་རིང་ག་བའི་སྐོར་ལ་ཞུ་ཅེས་ནོག་ཞུ་ན་ལུང་རྟོགས་རྣམ་བཞི་ཟེར་སྐོར་ལ་ཞུ་ཅེས་ཡིན་ནོག་ད་ལུང་རྟོགས་རྣམ་བཞི་ཟེར་མཁན་ནི་ཆོས་པོ་ཁོ་རང་ཡིན་ན་ཟུག་ང་དང་ཐེག་པ་ཐུན་མོང་གི་ཆོས་ཞུ་ནོག་ཧ་ལ་ལེ། ད་ཀ་བོ་ཐེག་པ་ཐུན་མོང་གི་ཆོས་ཞུ་ན་མཉམ་པོ་ང་དང་ཆོས་མང་པོའི་ནང་དེ་ཟུག་ཞིག་ཡོང་ནོག་གི། ཨི་བོ་ཁྱེད་དེ་ན་ང་དང་ཧེན་ཡ་ན་མ་ཡ་ན་ཟེར་མིན་ནོག་ད་དེ་སོང་པ་ས་ན་ཨི་བོ་ཧེན་ཡ་ན་ཟེར་མཁན་གུན་ནི་ཅོ་ཅེས་སི་ཆོས་ཟེར་ནོག་ཨི་བོ་ཁྱེད་དེ་ན་མ་ཡ་ན་ཀ་བོ་ཁྱེད་དེ་ན་ཐེག་པ་ཆེན་མོ་གུན་ནི་ཉམས་ལེན་ཅོ་ཅེས་ཅན་ནི་ཆོས་ཟེར་ནོག་ཟེར་ཏེ་དེ་ནས་ཆོས་པོ་ལ་ཁྱེད་དེ་ན་སྣ་ཁ་གཉིས་ཕེས་ཏེ། དེ་ནས་བལྟས་ན་དེ་ནས་ཆོས་ལ་རྒྱལ་དུས་ཁྱད་པེ་ཅེས། ཨི་བོ་ཁྱེད་དེ་ན་ཐེག་པ་ཆུང་ངུན་གུན་ནི་ཅོ་ཁ་ནི་ཆོས་པོ་དེ་ཙམ་ཆོས་དང་རྒྱལ་ལ་ཞིག་མེན་ནོག་ཟེར་ཅེས་དང་། དེ་ན་གཙོ་བོ་ཁྱེད་དེ་ང་དང་ད་ཐེག་པ་ཆེན་མོའི་ཆོས་ཉམས་ལེན་ཅོ་མཁན་པོ་མ་ཚང་མའི་སང་དྲག་པོ་ནང་ང་ཅན་འཇིགས་པོ་ཡིན་ནོག་ཟེར་ཅེས་སི་དེ་ཟུག་གི་ཁྱད་ཕེས་ཏེ། དེ་ང་དེ་སྤྱི་ཚོགས་ཡིན་ན་ཟུག་ནང་པའི་སྤྱི་ཚོགས་དེ་ནང་ན་ང་དེ་ལ་དྭགས་སོགས་སི་སྤྱི་ཚོགས་ཆུང་ངུན་གུན་ནི་ནང་ང་དེ་ཟུག་གི་ཡང་ཆོས་སི་ཁྱད་ཕེས་ཏེ་ང་དང་ཆོས་ལ་བཟང་ངན་ནི་ཁྱད་ཡོད་མཁན་ཅིག་གི་བསམ་པ་འཁོར་དེ་ཟུག་མཛད་མཁན་ནང་ཡོད་དེ་ནོག་ཧ། ཉེ་ཞ་གཟིགས་ཏེ་ནོག་སྐྱོད་པ་ས་ན་ད་འདི་ལ་ནི་དེ་ནས་ཞུ་ཅེས་བྱ་ནི་དོན་དག་བཞིའི་སྐོར་ལ་ཞུ་ཅེས་ཟེར་ནོག་དེ་ཆོས་པོ་ཁྱེད་དེ་ན་ག་བོ་ཨི་བོ་ང་དང་མ་ཡ་ན་འོ་ནས་ཅོ་ཅེས་བྱ་ནི་ཆོས་ཟེར་ནོག་ཨི་བོ་ཧེན་ཡ་ན་འོ་ནས་ཅོ་ཅེས་བྱ་ནི་ཆོས་ཟེར་ནོག་ཟེར་ཅེས་མེན་པ་ལ་ང་དང་ཐེག་པ་ཐུན་མོང་ལུགས་སི་ཆོས་ཞུ་ནོག་ག་བོ་ཁྱེད་དེ་ན་མ་ཡ་ན་བསྟེན་མཁན་ནི་འགྲོ་ཧེན་ཡ་ན་བསྟེན་མཁན་ནི་འགྲོ་དེ་ནས་ག་ཟུག་ཞིག་གི་ནང་ཚང་མས་ཁྱེད་དེ་ན་ཨི་ཆོས་པོ་ཅོ་ཅེས་ཅན་ཅིག་ཡིན་ནོག་ཟེར་མཁན་ནི་འོ་ད་དེ་བོ་ཚང་མའི་སང་ང་ལ་ཁག་ཅན་ཆོས་དེ་ཞུ་དེ་ཡ་ལེ། ད་སོང་པ་ས་ན་ང་དང་ཨི་ཆོས་པོ་ན་ དེ་ནས་ཁྱད་པོ་ག་བོ་ཡོང་ཀྱག་ཞུ་ན་ཨིན་ཅེས་པོ་ཨིན་ན་ཆོས་སྣ་ཁ་བཞི་བོ་ཚང་མས་མ་ནས་མ་གར་ཙོགས་པོ་ཡོང་དགོས་ས་ཀྱག་པ། ཨིན་ན་ཡང་ད་དེ་བས་ན་དེ་ནས་ཀ་བོ་ང་དང་མ་ཧཱ་ཡ་ན་ན་ཧིན་ཡ་ན་ཟེར་མཁན་གུན་ནི་མང་ཆེ་རུ་གོ་དེ་ནས་ང་དང་ད་བསམ་པ་སེམས་བསྐྱེད་བཟང་པོ་བསམ་པ་མ་ནས་རྒྱ་ཆེ་ཆུང་བསྐྱེད་མི་བསྐྱེད་དེ་ཁ་ནས་ཁྱད་ལས་པ་ཀྱག་ཧ་ལ་ལེ། ག་ཟུག་ང་དང་ཨི་དོན་དག་བཞི་བོ་ནང་འབྲེལ་ཏེ་བསམ་པ་རྒྱ་ཆེན་མོ་ནང་བསྐྱེད་དེ་ཉམས་ལེན་བཅོས་ན་དེ་བོ་དེ་ནས་ང་དང་ཐེག་པ་ཆེན་པོའི་ཆོས་འགྱུར་རེད་ཀྱག། དེ་ན་ཨི་དོན་དག་བཞི་བོ་ཁྱེར་ཏེ་ན་བསམ་པ་རྒྱ་ཆེན་མོའི་ལྡན་ནས་ཁ་ང་དང་ཉམས་ལེན་བཅོ་ཐུབ་པ་མེད་ན་ཡང་རང་གཅིག་པོ་འཁོར་བ་ནས་ཐར་ཅེས་སི་བསམ་པའི་ཁུར་ཏེ་ཉམས་ལེན་བཅོ་ན་དེ་བོ་ང་དང་མང་ཆེ་རིག་པོ་ང་དང་ཐེག་པ་ཐུན་མོང་ལུགས་སེ་ཞུ་རུ་བ། འོ་ད་དེ་ཆོས་པོ་འགྱུར་རེད་ཀྱག། ཨིན་ནའང་ཨིན་ཅེས་པོ་ཨི་སྣ་ཁ་བཞི་བོ་ཁོ་རང་ཨིན་ཀྱག་ཧ་ལ་ལེ། ད་དེ་བས་ན་དེ་ནས་ཁག་ཆེ་ཤོས་མགོ་མ་ཀ་བོ་ནོག་ཞུ་ན་དེ་ནས་མགོ་མ་ང་དང་དལ་འབྱོར་རྙེད་པར་དཀའ་བ་ཞུ་མཁན་ནོག་ཅིག། དེ་ནས་གཉིས་པ་བོ་ཁྱེར་ཏེ་ན་ཚེ་མི་རྟག་པ་ཞུ་མཁན་པོ་ནོག། གསུམ་པ་བོ་ཁྱེར་ཏེ་ན་ལས་རྒྱུ་འབྲས་ཞུ་ནོག། བཞི་པ་ཁྱེར་ཏེ་ན་འཁོར་བའི་ཉེས་དམིགས་ཞུ་ནོག། སྐྱོ་ད་ལེ། ད་དེ་བས་ན་ནི་དེ་ན་ད་མགོ་མ་ང་དང་ཡང་དལ་འབྱོར་རྙེད་པར་དཀའ་བ་ཞུ་མཁན་པོ་ཨིན་ན་ཟུག་གི་དེ་ན་ང་དང་ཕྱག་དཔེ་ནང་བསམ་པ་བཏང་སེ་ད་དེ་ན་ཕྱག་དཔེ་ནང་ཡོད་མཁན་ནང་བཞིན་ཅིག་ཞུ་ན་དེ་ན་ང་དང་ལ་དྭགས་པའི་མི་ཀ་བོ་ཁྱེར་ཏེ་ན་ང་དང་དག་ས་འདི་ན་མང་པོ་མང་པོ་སྒམ་ཡུལ་ལི་ནང་ཡོད་མཁན་མི་མང་པོ་ཡི་ག་ཉན་ན་མཛད་འདུག་བ་ས་ན་མཛད་འདུག་བ། སོང་པ་ས་ནས་སྒམ་ཡུལ་ཀུན་ནི་ནང་ཡོད་མཁན་ནི་མི་ཀུན་ལ་བདེན་པའི་རང་དྲང་པོ་བཤད་ན་ད་རུང་ཡིན་ནའང་ཆོས་སི་དོན་དག་ཚང་མ་དེ་ཙམ་ཞིག་དེ་ནས་ན་ཚད་པོ་སླེབས་ཐུབ་སེ་མེད་དེ་ནོག། དེ་བོ་སྤེ་ར་དྲང་པོའི་སྤེ་ར་ནོག། ཅི་ཡ་ཞུ་ན་ཁོ་ཕྱོགས་ཞིག་ནས་ཁག་མེད་དེ་ནོག། ང་དང་རང་རང་སོ་སོའི་སྒམ་ཡུལ་ལི་ནང་ལས་མང་པོ་ཞིག་དོན་ནས་ཆ་ནོག། དེ་བས་སོང་པ་ས་ན་ཡི་ཆོས་སི་ཚིར་ཀ་འོ་ནི་ཁ་ཡོངས་ཏེ་དཔེ་ཆ་ལོ་མང་པོ་སྦྱང་ཅེས་ཅན་ཅིག་གི་ཁོ་མ་ནས་ལོ་མང་པོ་སྦྱངས་ཏེ་མ་ནས་ཤེས་ཤེས་མེད་ནོག་ལ། དེ་བོ་སྦྱང་ཅེས་སི་གོ་སྐབས་ཤིག་མ་ཐོབ་པ་ཡིན་ནོག། དེ་ཡིན་མཁན་བེ་བྱས་ཏེ་ད་ཤེས་ཤེས་ལའང་མ་དཀགས་པོ་ཞིག་འགྱུར་འདུག་བ། རྣམ་ཅོག་ཁོ་རང་སོ་མ་ཞིག་འགྱུར་རེད་ཀྱག། ཀ་བོ་ཁྱེར་ཏེ་ན་དེ་རིང་ཚག་པ་མ་ཚོར་མཁན་ཅིག་གི་ཚོར་ཏེ་ཡོད་ན་ཡང་མ་ནས་ང་དང་བརྗེད་དེ་སོང་སྟེ་ཡང་བསྐྱར་སོ་མ་ཚོར་མཁན་ཅིག་གི་ཚུལ་ལ་སླེབས་པ་ཀྱག་ཧ་ལེ། སོང་པ་ས་ནས་ང་དེ་རིང་ཁྱེར་ཏེ་ན་ཙམ་ཉན་ལས་སླ་མོའི་ཚུལ་ལ་ཞུ་ཡིན་བསམ་མ་རག། ད་དོན་དག་པོ་ཁྱེར་ཏེ་ན་མགོ་མ་ང་དང་དལ་འབྱོར་རྙེད་པར་དཀའ་བ་ཞུ་ན་མཉམ་པོ་དེ་ན་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཀུན་ནི་ནང་ང་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འབྱོར་པ་ག་ལ་འགྱུར། ཟེར་ཏེ་གསུངས་པ་མཛད་དེ་འདུག། ད་དོན་དག་ཅི་ནོག་ཞུ་ན་ང་དེ་དག་ས་ཡི་ལུས་རྟེན་པོ་ཡིན་མོལ་ཏེ་ནོག་ཡ་ལེ། ང་དེ་དག་ས་ཡི་ལུས་རྟེན་པོ་ཁྱེར་ཏེ་ན་མ་རྩ་ཆེན་མོ་ཡིན། ང་དེ་དག་ས་ཡི་ཐོབ་སྟེ་ཡོད་མཁན་ནི་ལུས་རྟེན་པོ་བུ་ཚའི་གཟུགས་པོ་ཡིན་ཞིག་བུ་མོའི་གཟུགས་པོ་ཡིན་ཞིག། འོ་ད་དེ་ནི་ང་དང་མ་ནི་ཐོབ་གོ་ས་ནང་མ་མི་འདྲ་ང་ཅན་ཅན་ནི་མི་ཞིག་ཡིན་ཞིག་ཡ་ཅང་གང་མ་ནི་མེད་མཁན་ནི་མི་ཉམ་ཆུང་འུ་ཐུག་ཞིག་ཡིན་ཞིག་ག་ཟུག་ཞིག་ཡིན་ན་ཡང་ཡི་གཟུགས་པོ་ཁྱེར་ཏེ་ན་དེ་ནི་ལས་སླ་མོ་ཞིག་གི་ཐོབ་མཁན་ནི་གཟུགས་པོ་ཞིག་མེན་ནོག། ཡི་གཟུགས་པོ་མ་ནི་མ་རྩ་ཆེན་མོ་ནང་ན་ཆེན་མོ་ཡིན་ནོག་མོལ་ཏེ་ནོག། ག་བོ་ང་དང་དུས་རྒྱུན་ནི་མོལ་ལ་མི་དང་ང་དེ་ནི་ང་དང་མི་ལུས་རིན་པོ་ཆེ་ཞུས་ཏེ། འོ་ཡི་ལུས་རྟེན་པོ་ཁྱེར་ཏེ་ན་དེ་ནི་མིའི་ལུས་རྟེན་ནི་ནང་ནས་ཡང་དེ་ནི་ལུས་རྟེན་མ་ཆ་རྐྱེན་འཛོམས་པོ་ཅན་ནི་ལུས་རྟེན་ཅིག་ཞུ་ནོག། ག་བོ་ང་དང་ཆོས་ཅོ་ཅེས་ལ་དེ་ནི་ང་དང་ཁོའི་ནང་སྐབས་ཡོད་མཁན་ནི་ལུས་རྟེན་ཅིག། ག་བོ་ཁྱེར་ཏེ་ན་ཆོས་ཅོ་ཅེས་ལ་ཁོའི་ནང་ཆ་རྐྱེན་འཛོམས་པོ་ཡོད་མཁན་ནི་ལུས་རྟེན་ཅིག། ག་བོ་ཁྱེར་ཏེ་ན་ཁོ་ཆོས་ཅོ་ཅེས་ལ་དེ་ནི་ཁོའི་དེ་ལམ་བུ་ནས་ཆ་ན་ཆ་ཉན་ཅེས་ཅན་ནི་ལུས་རྟེན་བཟང་པོ་ཅིག་ཡིན་པ་སང་ན་དེ་ལུས་རྟེན་པོ་ལ་དེ་ནི་མི་ལུས་རིན་པོ་ཆེ་རྩ་ཆེན་མོ་ཞུ་ཀྱག་ཡ་ལེ། ད་དེ་ནས་ཡི་རྩ་ཆེན་མོ་ཡིན་ཞུ་ཅེས་སི་དོན་དག་པོ་ཁྱེར་ཏེ་ན་ག་ཟུག་ཅིག་ཡོང་ཀྱག་ཟེར་ན་ཀ་ཏོ། ད་གོ་མ་ཁོ་རང་ཁྱེར་ཏེ་ན་མ་ཐོབ་ཅེས་ལ་མ་ཁག་པོ་ཡིན་མོལ་ལ་ནོག། ཡོ་ཁྱེར་ཏེ་ན་ང་དང་སྐྱེ་བ་མང་པོའི་ནང་མང་པོའི་ལས་བཟང་པོ་མང་པོ་བསགས་མཁན་བེ་བྱས་ཏེ། ཡ་སྐྱེ་བ་མང་པོའི་ནང་མང་པོ་ང་དང་སྨོན་ལམ་བཟང་པོ་མང་པོ་བཏབ་མཁན་བེ་བྱས་ཏེ། ཡ་དེ་ནས་ང་དང་སྐྱེ་བ་མང་པོའི་ནང་མང་པོ་ཁོའི་ཁྱེར་ཏེ་ན་དེ་ལས་དང་སྨོན་ལམ་བཟང་པོ་གི་ནི་ཤུགས། དེ་བས་མ་ནས་ང་དང་རྒྱུ་བཅོས་ཏེ་དེ་ནས་འབྲས་བུ་བཟང་པོ་ཨི་མི་ཚེ་བའི་ནང་ཡོད་མཁན་ནི་ལུས་རྟེན་བཟང་པོ་ཐོབ་སྟེ་ཡིན་མོལ་ལ་ནོག་སྐྱོ་ད་ལེ། སོང་པ་སང་ན་ཨི་བའི་ཁ་ན་ང་དང་བསམ་པ་བཏང་དགོས་ཤེས་ཅིག་དེ་བའང་ཡིན་ནོག། ག་བོ་ཁྱེར་ཏེ་ན་ང་དང་ལུས་རྟེན་པོ་ཁྱེར་ཏེ་ན་མ་རྩ་ཆེན་མོ་ཞིག་ཐོབ་ཅེས་ལ་མ་ཁག་པོ་ཡིན་མཁན་ཅིག། གལ་ཏེ་ཐོབ་སྟེ་ཡིན་ན་ཡང་ཐོབ་ཚར་རེ་སྟིང་ནས་ཨི་ལུས་རྟེན་པོ་ཁྱེར་ཏེ་ན་ཁྱོད་རང་རྒྱལ་ལ་བཅོས་ཏེ་བཀོལ་ཐུབ་པ་ན་ཀ་ཏོ། དེ་ནས་དེ་ལུས་རྟེན་པོ་རྒྱུ་དེ་དགེ་བ་མ་བཟང་པོ་ན་ནི་བཟང་པོ། ཨི་ལུས་རྟེན་པོའི་ཁ་ང་དང་ཙམ་ཞིག་རང་གི་སྡིག་པའི་ལས་བཙོག་པོ་ངན་པ་ལུས་ངག་ཡིད་གསུམ་མི་ཐོག་ནས་ཙམ་ཞིག་བསགས་ཏེ་ཡོད་ན་ཡང་དེ་བོ་ཚང་མ་མེད་མཁན་བཅོ་ལ། དེ་ནས་ལུས་རྟེན་ཚང་མའི་ནང་ནས་རྒྱལ་ཤོས་པོ་ཨི་ལུས་རྟེན་པོ་ཡིན་མོལ་ལ་ནོག་ཡ། ཤུགས་ཆེ་ཤོས་པོ། ནུས་པ་ཆེ་ཤོས་པོ། སྟོབས་ཆེ་ཤོས་པོ། གཟི་བརྗིད་ཆེ་ཤོས་པོ་ད་ཨི་གཟུགས་པོ་ཡིན་པ་སང་འོ་ད་ཨི་གཟུགས་པོ་ཁེ་ཏེ་ན་ལས་སླ་མོ་ན་མཉམ་པོ་ཐོབ་ཅེས་ཅན་ཅིག་ཡང་མེན། གལ་སྲིད་དེ་ཐོབ་ཚར་བའི་སྟིང་ན་ཁེ་ཏེ་ན་ཡིའུ། དེ་ནས་ག་ཟུག་ང་ཏང་མ་ཤུགས་ཆེན་མོ་ཅན་གའོ་ང་ཏང་རང་སེམས་ན་ཡོད་མཁན། དེ་ནས་ག་ཟུག་ང་ཏང་རང་གཟུགས་པོ་ན་རྒྱུ་དེ་བསགས་ཏེ་ཡོད་མཁན་ནི་སྡིག་པ། དེ་ན་ཚོ་ཁེ་ཏེ་ན་རང་ངག་ན་རྒྱུ་དེ་ཡོད་མཁན་ན་བསགས་ཏེ་ཡོད་མཁན་ནི་སྡིག་པ་ཚང་མ་དེ་ནས་མེད་མཁན་བཅོ་ལ་ཨི་གཟུགས་པོ་རྒྱུ་དེ་མེད་མཁན་བཅོ་ཐུབ་པས་མོལ་ལ་ནོག་སྐྱོ་ད་ལེ། འོ་དེ་སོང་པ་ས་ན་ད་དེ་ནས་ང་ཏང་ཨི་གཟུགས་པོ་མ་རྩ་ཆེན་མོ་ཡིན་ཀྱག། སོང་པ་ས་ན་དེ་ནས་ང་ཏང་ཡིན་གལ་ཏེ་སྐབས་དེ་ནས་ཨི་གཟུགས་པོ་རྒྱུ་དེ་ང་ཏང་ཙམ་ཉན་མཁན་ཨི་དུས་སྐབས་ལྡེ་མོ་ན་མཉམ་པོ་ང་ཏང་ཡིན་ཆོས་དགེ་བ་ཞིག་རྒྱལ་ལ་ཞིག་སྒྲུབ་ཐུབ་པ་མེད་ན་ཀ་ཏོ་དེ་ན་ང་ཏང་ཨི་གཟུགས་པོའང་ཁེ་ཏེ་མ་ཁོའི་འགྱུར་བྱ་མ་ནི་མི་ཆ་ཅེས་ཅན་ཅིག་མེན། ཁོའི་ན་འགྱུར་བྱ་མ་མང་པོ་ཡོང་ཅེས་ཅན་ཅིག་ཡིན་ནོག། དེ་བོ་སོང་པ་ས་ན་ཨི་འགྱུར་བྱ་ཆེན་ཆེན་ཆ་ན་མཉམ་པོ་རང་མི་ཚེ་བོ་ཞག་ཤིག་ན་ཞག་ཤིག་ང་ཏང་དེ་ནས། ཨི་ལུས་རྟེན་པོ་འཕངས་ཏེ་ང་ཏང་རྣམ་ཤེས་པོ་ཁེ་ཏེ་ན་ཡང་ལུས་རྟེན་ཅིག་གི་ཁ་ལེན་དགོས་ཤེས་ཅན་ནི་དུས་སླེབས་པས། དེ་ནས་དེ་བཞག་པའི་ཁ་དེ་ནས་ཏན་ཏན་ན་ང་ཏང་འགྱོ་དེ་ཕན་ཆད་ཅན་ཅིག་མེད་དེ་ནོག་མོལ་ལ་ཟ་དེ་རྒྱག་སྐྱོ་ད་ལེ། ད་དེ་ནས་ཁག་ཆེ་ཤོས་ཅིག་ཡང་དེ་ན་མཉམ་པོ་དེའང་ཆ་ཅན་ནོག། ང་ཏང་རང་གཟུགས་པོ་ཟེར་མཁན་པོ་རྩ་ཆེན་མོ་ཡིན་མཁན་ཧ་གོ་བ་མེད་ན་ཀ་ཏོ། དེ་ན་དེ་བོའི་ཁ་ནས་ཅི་ཆ་ནོག། རང་གཟུགས་པོ་སྣང་མེད་ཆ་ནོག་བ། སུ་ཞིག་ཡིན་ན་ང་ཏང་རང་སྲོག་རིན་ཆེན་པོ་ཁེ་ཏེ་ན་དེ་ནི་ཡང་སྤེག་ན་ཡང་པོ་བརྩིས་ཏེ་དེ་ནི་གའོ་ང་ཏང་སྲོག་དང་བྲལ་དགོས་ཟེར་ན་མ་སྐྱོ་མེད་སྤེ་ར་ཡིན་ཀྱག། བུད་ཚར་ཁ་ནས་ང་ཏང་ཟླ་མང་པོ་ལོ་མང་པོའི་སྔན་ལ་ང་ཏང་ལ་དྭགས་སོགས་སི་སྤྱི་ཚོགས་ཆུང་ཀུན་ནས་ནང་ང་དེ་ནས་ཡིད་ཚོགས་བསམ་པ་མ་ནི་རྒྱལ་ལ་བཏང་མ་ཤེས་མཁན་མཁན་པའི་བཞག་སྟེ་ང་ཏང་རང་ཡང་སྲོག་རིན་ཆེན་ཚང་མ་ཁེ་ཏེ་ན་སྣང་མེད་དེ་ཚུལ་ལ་ཡང་སྤེ་ཚུལ་ལ་དེ་ནས་རང་སྲོག་བཅད་དེ་ཡོད་མཁན་ནི་དེ་ཚོ་གནས་སྟངས་ངན་པ་མང་པོ་ཤར་ཡིན་ཀྱག་སྐྱོ་ད་ལེ། སོང་པ་ས་ན་དེ་ཀུན་དོན་དག་ཅི་ནོག་ཞུ་ན་བསླབ་བྱ་ཚང་མ་ཆོས་སི་ནང་ང་བིང་ཡོད་ཀྱག་པ། ཡིན་ན་ཡང་ང་ཏང་རྒྱལ་ལ་བཅོས་ཏེ་བསམ་པ་མ་བཏང་། རྒྱལ་ལ་བཅོས་ཏེ་ང་ཏང་སྣང་རྟགས་མ་བོར། རྒྱལ་ལ་བཅོས་ཏེ་རང་ཡིད་དུ་མ་བཅོས། རྒྱལ་ལ་བཅོས་ཏེ་རང་ཡིན་སང་དེ་ནས་དེའི་སྐོར་ལ། ཐག་བཅད་ཅིག་མ་ནན་པ་སང་ན་འོ་ད་དེ་ནས་དེ་བར་བའི་ནང་ང་ཏང་སྣང་མེད་མང་པོ་ཆད་ཀྱག། སོང་པ་སང་དེ་ནས་རེ་བ་ཡིན་ནོག་གི་ང་ཏང་དག་ས་ཡི་མི་ལུས་རིན་པོ་ཆེ་ཟེར་མཁན་པོ་རྩ་ཆེན་མོ་ཡིན་མཁན་ཧ་གོ་སའི་སྟེང་ནས་ང་ཏང་ཡི་རང་ན་རང་གཟུགས་པོ་ཙམ་ཉན་མཁན་ཉ་ར་བཅོས་ཏེ་རང་ན་རང་གཟུགས་པོ་ཙམ་ཉན་མཁན་རྒྱལ་ལ་ཅིག་བཅོས་ཏེ་བོར་དགོས་ཤེས་པོ་ཙམ་ཞིག་ཁག་ཆེན་ནོག་ཟེར་མཁན་པོ་ང་ཏང་ཧ་གོ་དགོས་ཤེས་ཤིག་ཁག་ཆེན་མོ་ཅིག་ཡིན་ཀྱག་སྐྱོ་ད་ལེ། ད་དེ་ནས་གཉིས་པ་བོ་ཁེ་ཏེ་ན་དེ་བོ་ཡོང་ནོག། ད་ཨི་གཟུགས་པོ་ཁེ་ཏེ་མ་རྩ་ཆེན་མོ་ཡིན་མཁན་མོ་ང་ཏང་ཚང་མའི་སང་ང་ལ་བསམ་པ་བཏང་ཅེས་པོ་ཡིན་ནོག། ཨི་སྒོམ་ཀུན་ཁེ་ཏེ་ན་མང་ཁེ་རིག་པོ་ང་ཏང་དག་ས་ཕི་ལོག་གི་ང་ཏང་ད་རེས་ཞུ་མཁན་ཚོགས་སུ་ནོག། ཕི་ལོག་གི་ཕྱི་རྒྱལ་པ་མ་མང་པོ་དེ་ནས་ཨི་སྒོམ་མི་སྐོར་ལ་བསམ་པ་བཏང་མཁན་མང་པོ་འདུག། གཟུགས་པོ་ཁེ་ཏེ་མ་རྩ་ཆེན་མོ་ཡིན་ནོག་ཟེར་མཁན་ནི་བསམ་པ་བཏང་ཡིན་ཟེར་ངས་གོ་མ། དེ་སྟེང་ནས་ཁེ་ཏེ་ན་མི་ཚེ་ནང་འགྱུར་བྱ་མ་མང་པོ་ཆ་ཅེས་ཅན་ན་ངས་བསམ་པ་བཏང་ཡིན། འཁོར་བ་ཟེར་མཁན་པས་ན་བསམ་པ་བཏང་བཏང་བཏང་སེ་ཁེ་ན་སྐྱིད་པོ་མ་ནི་མེད་མཁན་པོ་ང་ཧ་གོ་རག། ཨི་ཚང་མ་ཁེ་ཏེ་ན་བདེན་པའི་རང་ངི་བཟང་པོའི་ལས་ལ་བཟང་པོའི་འབྲས་བུ་ན་ངན་པའི་ལས་ལ་ངན་པའི་འབྲས་བུ་ཐོབ་སེ་ནོག་ཟེར་མཁན་པོ་ང་ཧ་གོ་རག་མོལ་མཁན་དེ་ཟུག་ཡོང་འདུག། སོང་པ་ས་ན་ང་ཏང་དོན་དག་པོ་དེ་བོ་ཡིན་ནོག། ཚང་མའི་སང་ཁག་ཆེ་ཤོས་པོ་དེ་ནས་ང་ཏང་རང་གཟུགས་པོ་ཁེ་ཏེ་ན་མ་ཉ་ར་འཇོག་དགོས་ཤེས་རྩ་ཆེན་མོ་ཡིན་མཁན་ན་བསམ་པ་བཏང་ཅེས་པོ་ཅིག་ཡིན་ཀྱག་ཡ་ལེ། དེ་ནས་ད་དེ་ནས་གཉིས་པའི་ནང་ཅི་ཡོང་ནོག་ཞུ་ན་འཆི་བ་མི་རྟག་པ་ཞུ་མཁན་པོ་ཡོང་ནོག། ད་འཆི་བ་མི་རྟག་པ་ཞུ་མཁན་པོ་ནང་ང་དེ་ནི་དོན་དག་ཅི་ཡིན་ཀྱག་ཞུ་ན་ད་ཨི་གཟུགས་པོ་རྩ་ཆེན་མོ་ཡིན་པ་སང་ན་དེ་ན་ཡང་ང་ཏང་མ་རྩ་ཆེན་མོ་ཞིག་ང་ཅན་ཅིག་ཐོབ་སེ་ཡིན་ན་ཡང་ཨེ་བས་ན་དེ་ནི་འགྱུར་བྱ་མ་ནི་མེད་མཁན་ཅིག་ཡིན་ན་ཟེར་ན་དེ་ཟུག་ཡང་མེན་མོལ་ལ་ཀྱག་ཧ་ལ་ལེ། ཡིན་ན་ཁེ་ཏེ་མ་འགྱུར་བྱ་མང་པོ་ཆ་ནོག། ག་ཟུག་གི་ད་འགྱུར་བྱ་ཆ་ཅེས་ཅན་པོ་ལ་སྣ་ཁ་མང་པོ་ཡོང་ནོག། དཔེར་ན་ང་ཏང་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ཟེར་ཏེ་གོ་མ་ང་ཏང་དབུགས་མེད་མཁན་ནི་ང་ཏང་དབུགས་ཡོད་མཁན་ནི་སེམས་ཅན་ཚང་མ་བརྟེན་སེ། དེ་ན་ང་ཏང་རི་ས་ཆུ་མེ་རླུང་དེ་ཚང་མ་ཅི་ཞིག་གི་ནང་དེ་ཚང་མ་ཁེ་ཏེ་ན་ཁོའི་ཚང་མའི་ནང་འགྱུར་བྱ་ཡོང་ནོག། སྐྱོ་ད་ལེ། ད་དེ་ནས་དེ་བས་ན་དེ་ནས་དེ་བས་འགྱུར་བྱ་བས་ན་དེ་ནས་ང་ཏང་ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་དང་དུས་བཞི་འགྱུར་བའི་མི་རྟག་པ་ཟེར་ཏེ་ཡོང་ནོག། ད་ང་ཏང་དཔེར་ན་ང་ཏང་ནམ་ལས་ན་བསམ་པ་བཏང་ན་ནམ་ཟླ་དབྱར་དགུན་སྟོན་དཔྱིད་ཟེར་ར་ཙོགས་སེ་དུས་སུ་ང་ཏང་འགྱུར་བྱ་མ་མང་པོ་ཞིག་ཡོང་ནོག། ད་དེ་ཚང་མ་ཅི་ནོག་ཟེར་ན་ཁོའི་རང་བཞིན་ལ་ཁོ་རང་ཡོད་མཁན་ནི་མི་རྟག་པ་ཟེར་མཁན་པོ་ཅིག་ཡོང་ཀྱག་ཡ་ལེ། དེ་ན་ཚོ་ཁེ་ཏེ་ན་ཉི་མ་ཤར་ནས་ཤར་རེ་ནུབ་པ་སྐྱོད་མཁན་ནི་དེ་ན་དེར་དུས་མང་པོ་ཞིག་བུད་ཚར་རེ་ནོག། དེ་ནང་ཁེ་ཏེ་ན་མི་རྟག་པ་ཟེར་མཁན་ཡོང་ང་ནོག་མོལ་ཏེ། ད་ནང་བཅུད་ཀྱི་སེམས་ཅན་མི་རྟག་པ་ཟེར་མཁན་པའི་ནང་དེ་ནས་ད་གཞན་མི་རྟག་པ་དང་རང་མི་རྟག་པ་ཟེར་དེ་ན་གཉིས་ཕྱེ་ནོག། ད་དེའི་ནང་ནས་ཁྱེར་ཏེ་ན་གཞན་མི་རྟག་པ་ཟེར་མཁན་པོ་རང་མ་ཡིན་མཁན་ནས་དེ་ནས་ག་ཟུག་ང་དང་མཐོང་ཅེས་ཅན་ནི་སེམས་ཅན་ཅིག་ཡིན་ན་ཡང་དེ་ཚང་མ་བདེན་པའི་ང་དང་སྐྱེས་ཚར་བ་ནས་ཕར་ལ་ཤི་དགོས་ཤེས་ཅན་ནི་རང་བཞིན་ཅན་ཅིག་ཡིན་ནོག་བསམ་མཁན་ནི་ཐུགས་བསམ་སལ་ཅེས་སུ་ཡིན་ནོག་བ། ད་དེ་ནས་དེ་ཁ་ནས་ཁྱེར་ཏེ་ན་ཡང་ཐུགས་བསམ་ཅིག་སལ་ཟེར་ན་ང་དང་དེ་ནས་མཉམ་མེད་སྒམ་པོ་པའི་ང་ད། བླངས་པའི་ཐ་མ་ནི་འགྱེལ། བསགས་པའི་ཐ་མ་ནི་ཟད། འཛོམས་པའི་ཐ་མ་ནི་འབྲལ། སྐྱེས་པའི་ཐ་མ་ནི་ཤི། གསུངས་པ་མཛད་དེ་འདུག་ད་དོན་དག་པོ་ཁྱེད་དང་ང་དང་མདང་དེ་རིང་གི་དུས་ལ་ཡིན་འགྲོ། སྔན་མའི་དུས་ཤིག་ཡིན་འགྲོ། ང་དང་ད་ཅི་རང་དགོས་ཤེས་བྱས་ནས་དེ་ནི་ང་དང་ཁང་པ་ཞིག་ཙོགས་ཤིག་ཡིན་ན་ཡང་ཁང་པ་དེ་ནི་མ་ཐོག་ཚད་ཐོག་ཚད་མ་མང་པོ་མང་པོ་མང་པོ་ཞིག་ཅི་ཞིག་ང་དང་བསགས་ཡོད་ན་ཡང་དེ་ཟུག་བརྩིགས་ཏེ་ཡོད་མཁན་གོ་ན་ཞག་ཤིག་ན་ཞག་ཤིག་དེ་ནི་ག་ཟུག་ང་ཞིག་ཁང་པ་ཚང་མ་ཞིག་སེ་འདུག་ང་ཞིག་ཁང་པ་ཚང་མ་ཡོད་སེ་འདུག་ག་སེ་འདུག་དེ་བོ་ལ་བཅོས་བསྒྱུར་བཅོ་དགོས་ཤེས་འདུག་ཟེར་མཁན་ནི་དེ་ནི་དེ་ཟུག་ང་དང་དུས་སླེབས་པ་རྒྱག་པ། གསུངས་པ་དེ་ཙོགས་ཤིག་ཡིན་ནའང་འགྱུར་བྱ་ཆེན་ཆ་ནོ་མོ་ལ་རྒྱག་ཧ་ལ་ལེ། ཡ་དེ་ནི་ང་དང་རང་ད་རྒྱུ་ནོར་དཔལ་འབྱོར་ཙམ་ཞིག་ཡིན་ནའང་ཀ་ནས་ཀ་རུ་ང་དང་ཉིན་མཚན་མེད་པར་ཁྲག་བསགས་རྣག་བསགས་བཅོས་ཏེ་བསགས་ཡོད་ན་ཡང་དེ་ནི་དེ་ཚང་མ་ཁྱེད་ད་ན་ད་ཁོ་ཀུ་ལེ་ཀུ་ལེ་ང་དང་རྫོགས་ཆ་ཅེས་ཅན་ཅིག་ཡང་ན་ཟིན་ཆ་ཅེས་ཅན་ཅིག་ཚར་ཆ་ཅེས་ཅན་ཅིག་ཡིན་ནོ་མོལ་ཏེ། གསུངས་པ་སང་བསགས་པའི་ཐ་མ་ནི་ཟད་མོལ་ཏེ་འདུག་བ། དེ་ན་འཛོམས་པའི་ཐ་མ་ནི་འབྲལ་མོལ་ལ་ན་མཉམ་པོ་ང་དང་ནང་ཚང་གཅིག་ཡིན་ན་མི་ང་དང་10་15་འཛོམས་མ་འགྲོ། གཉིས་གསུམ་འཛོམས་མ་འགྲོ། དྲུག་བདུན་འཛོམས་མ་འགྲོ་ཙམ་ཞིག་ཡིན་ན་ཡང་ཞག་ཤིག་ན་ཞག་ཤིག་དེ་ནི་ཁོ་བེས་ཏེ་ཆ་དགོས་ཤེས་ཅན་ནི་དུས་སླེབས་པ་ནོ་མོལ་ལ་ནོག་སྐྱོ་ད། དེ་ན་ད་དེ་ནང་ཚང་གཅིག་མིན་པ་ང་དང་ཡུལ་གཅིག་གི་ནང་ཡིན་འགྲོ། ཡ་དེ་ནི་ང་དང་རྒྱལ་ཁབ་གཅིག་གི་ནང་ཡིན་འགྲོ། ག་ཟུག་ཞིག་ཡིན་ན་ཡང་དེ་བས་ན་མང་པོ་ཞིག་འཛོམས་མ་ནོག་འཛོམས་མ་ནོག་པ་ཡིན་ན་ཡང་དེ་ནི་མང་པོ་ཞིག་ང་དང་འཛོམས་མཁན་ནང་བཞིན་འདུག་སྟངས་ཅན་ཞིག་མེད་ཀྱང་འབྲལ་ལ་ཆ་དགོས་ཤེས་ཅན་སླེབས་པ་ནོ་མོལ་ལ་རྒྱག་ད་དེ་ནི་ང་དང་སྐྱེས་པའི་ཐ་མ་ནི་ཤི་མོལ་ཏེ། དེ་ནི་ང་དང་མི་སྐྱེས་ཚར་བ་ནས་ཕར་ན་དེ་ནི་ཐག་ཆད་དེ་ཁོ་ཤི་ཅེས་ཅན་ནི་རང་བཞིན་ཅན་ཅིག་ཡིན་ནོ་མོལ་ལ་ཟེར་ཏེ་འདུག་བ། གསུངས་པ་སང་ན་དེ་ནི་ང་དང་དག་ས་ཉི་མ་རེ་རེ་ཡི་ནང་ཡིན་ན་ཡང་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དེ་ནི་སོ་སར་ཁྲིད་པའི་བཙོན་ར་བཞིན་གསུངས་པ་ཟེར་ཏེ། དོན་དག་པོ་ཁྱེད་ད་ན་ང་དང་ཉི་མ་རེ་རེ་བུད་དིན་བུད་དིན་ཆ་ན་མཉམ་པོ་དེ་ནི་ང་དང་མི་ཞིག་ཀ་བོ་ཁྱེད་ད་ན་དུད་འགྲོ་སེམས་ཅན་ཅིག་ཁོའི་སེ་སེ་མ་ནས་གནས་པའི་ཀ་ཁྲིད་དེ་ཁྱེར་མཁན་ཙོགས་ཤིག་གྱུར་ར་མོལ་ཏེ། ད་ང་དང་དོན་དག་པོ་ཁྱེད་དེ་ན་ཞག་རེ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 ་ཡིན་ན་རང་དེ་ནི་རོམ་ཁང་ཐག་ཉེ་མོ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 ་ཆེན་ཆ་ནོ་མོལ་ཏེ་ཀྱག་ཧ། དེ་ན་གཙོ་བོ་དགེ་བཤེས་པོ་ཏོ་བ་བཞུགས་མཁན་པས་དེ་ནི་བསགས་འམ་འོན་ཏེ་མཐོ་རིས་ནི། སྐྱེས་ནས་སླར་ལ་མ་ཤི་བ། འགའ་ཞིག་ཁྱོད་ཀྱིས་མཐོང་བའམ། ཐོས་སམ་འོན་ཏེ་ཐེ་ཚོམ་ཟ། གསུངས་ཟེར་ཏེ་འདུག་བ། ད་ང་དང་ཨི་ས་སྟེང་པའི་ཁ་ཡིན་འགྲོ། ཡང་ན་ང་དང་མིའི་ལུས་རྟེན་ཐོབ་ས་ཞིག་ཁ་ཡིན་ན་ཡང་དེ་ནི་ང་དང་མི་ཞིག་སྐྱེས་ཏེ། སུ་ཞིག་ང་དང་སྐྱེས་ཏེ། ཡ་དེ་ནི་དེ་རིང་ཚག་པ་མ་ཤི་ཡ་འདུག་ཟེར་མཁན་ཅིག་ཡིན་ན་ཁྱོད་རང་ཚོར་ཙ། ཡང་ན་ཁྱོད་རང་མིག་གིས་མཐོང་ང་། ད་རུང་ཨེ་ཁ་ན་ང་དང་ཨི་ཟུག་ཞིག་ཚོར་ལོ་མི་རུག་མཐོང་ལོ་མི་རུག་དེ་ནང་ཁྱོད་རང་ད་རུང་ཤི་ཅེས་ཡིན་ན་མིན་ན་ཟེར་མཁན་ནི་ཐེ་ཚོམ་ཆགས་ར་མོལ་མཁན་ཙོགས་ལ་ནི་བདེན་པའི་ང་དང་སྐྱེས་པ་ནས་ཕར་ལ་ནི་ཐག་བཅད་དེ་དེ་ནི་ཤི་ཅེས་ཅན་ཡིན་མཁན་པོ་ཁོའི་རང་བཞིན་ཁོ་རང་གྱུར་ཡིན་ཀྱག་ཤོད་ད་ལེ། ད་ཡིན་ན་ཡང་ཤི་ད་ཤི་ཡ་ནོག་པ་དེ་ནི་མི་ཁ་ཅིག་དེ་ནི་ང་དང་ཡང་སེམས་པ་མ་ནི་ཅི་ལོ་བསམ་པ་རྒྱ་ལ་ཞིག་བཏང་མ་ཐུབ་མཁན་ནི་བསམ་པ་ཡོང་བ་ནོག་བསམ་པ་ཆེན་མོ་ཞིག་ཤི་ན་ཤི་ཡང་དེ་ནི་ང་དང་སུ་ཚང་མ་ཤི་ཅེས་ཅན་ནོག་དེ་ནི་ཤི་ཡ་ལ་དེ་ནི་ཁོས་ན་ཅི་དགོས་ཤེས་ཤིག་ཅི་རག་འཚབ་དགོས་ཤེས་ཤིག་ཅི་རག་མོལ་མཁན་ཡོང་བ་ནོག་གསུངས་པ་སང་ན། ད་ཤི་ཅེས་ཅན་པོ་ལ་འཚབ་དགོས་ཤེས་ནང་འཇིགས་དགོས་ཤེས་མེད་ན་དེ་ནི་རང་དེ་ནི་ཐོ་རེ་བདེན་པའི་ཤི་ཙ་ན་ཁྱེད་དེ་ན་རང་རྒྱ་ལ་ཞིག་ད་ཕྱི་མའི་འགྲོ་ཅེས་ཅན་ནི་ལམ་པའི་ཁ། དག་ས་ང་དང་རྒྱ་ལ་ཞིག་ང་དང་རྒྱུ་བཟང་པོ་ཞིག་ཁུར་ཏེ་ཤི་རྒྱུ་ཡོད་ན་ནི། འོ་ད་དེ་ནི་ང་དང་བདེན་པའི་འཚབ་དགོས་ཤེས་མེད་ཀྱག་འཇིགས་དགོས་ཤེས་མེད་ཀྱག་འཚེར་དགོས་ཤེས་མེད་ཀྱག་སུན་དགོས་ཤེས་མེད་དེ་ནོག་ཨ། ཡིན་ན་ཡང་ད་དེ་ཙོགས་ཤིག་གལ་ཏེ་སྐ་ང་དང་རྒྱུ་བཟང་པོ་ཞིག་བསགས་ཏེ་མེད་ན་དེ་ནི་ང་དང་བདེན་པའི་འཚབ་དགོས་ཤེས་ནང་འཇིགས་དགོས་ཤེས་ནང་འཚེར་དགོས་ཤེས་ཅན་པོ་ག་ང་དང་དབུགས་བུད་དེ་བཞག་པོ་དེ་ནི་ཏན་ཏན་ན་ཁོས་ནང་ཡོང་ཀྱག་ཧ། གསུངས་པ་སང་ན་ད། ད་དེ་བས་ཕྱ་ང་དང་ཅི་ཕྱ་ནོག་ཟེར་ན་དོན་དག་པོ་ཆོས་ང་དང་ཅི་ཕྱ་བྱོན་བདེན་པའི་ང་དང་འོ་དེ་ཤི་ཅེས་པོ་ང་དང་སུ་ཚང་མ་ལེབ་ཅེས་ཅན་སོང་པ་སང་དེ་བཞག་པོ་འགྱོད་པ་མི་ཡོང་ཅེས་ཤིག་ཕྱ་དག་ས་ནས་ཆོས་བྱོན་བསམ་མཁན་ནི་བསམ་པའོ་དེ་བོ་མ་ན་ཁག་ཆེན་མོ་དེ་བོ་ཡོང་དགོས་ས་དེ་ཧ་ལ་ལེ། གསུངས་པ་སང་ན་ད་གལ་ཏེ་སྐ་ད་དེ་བོ་ང་དང་མི་ལུས་རིན་པོ་ཆེ་རྩ་ཆེན་མོ་ཐོབ་པའི་གནས་སྐབས་པའི་ནང་ང་ཆོས་ཆོས་ཅེས་ཅན་ནི་ཆ་རྐྱེན་ཅིག་འཛོམས་པའི་གནས་སྐབས་པའི་ནང་ཆོས་ཆོས་ཅེས་ཆ་མེད་པ་དེ་ནི་ཐོ་རེ་ང་དང་སྡིག་པའི་ལས་རྐྱང་རྐྱང་ཅིག་གི་ཐ་ན་དབུགས་བུད་དགོས་ས་ཡོད་ན་ག་ཏོ། དེ་ནི་མ་སེམས་པ་སྐྱོ་མེད་སྤེ་ར་ཡིན་ཀྱག་ག་ཟུག་ང་དང་ད་ཐོ་རེ་ཤི་ཀིས་པོ་ལ་དེ་ནི་བདེན་པའི་མ་ནི་སྐྱིད་པོ་མ་ནི་མེད་པ་ང་དང་སེམས་པོ་ཁྱེད་ཐ་ན་པ་འཁྲུགས་ཏེ། སེམས་མའི་ནང་ཁུལ་ནས་ག་ལྟ་ན་ཧྲོ་ཞིག་ན་མཉམ་པོ་ཤི་དགོས་ཟིན། ཁྲག་རླུང་ཞིག་ན་མཉམ་པོ་ཤི་དགོས་ཟིན། འགྱོད་པ་ཞིག་ན་མཉམ་པོ་ཤི་དགོས་ཟིན། ཚེར་ཁ་ཞིག་ན་ཤི་དགོས་ཟིན། ཁོང་ཁྲོ་ཞིག་ན་ཤི་དགོས་ཟེར་ན། དེ་ནི་ཤི་བའི་དེ་ན་ང་དང་དགེ་བ་ཙམ་ཞིག་ང་དང་རྒྱ་ལ་ཞིག་བསགས་མཁན་མི་ཚེ་ན་དགེ་བ་རྒྱ་ཆེན་མོ་བསགས་མཁན་ཞིག་ཡིན་ན་ཤི་ཁིས་པོ་ལ་དེ་ནི་ང་དང་ཚེར་ཁ་ཁོང་ཁྲོ་ཞིག་ན་དེ་ཚོགས་པའི་མི་དགེ་བའི་སེམས་ཞིག་ན་མཉམ་པོ་འབྲེལ་ཏེ་ཤི་དགོས་ཟེར་ན་དེ་ནི་ཁོའི་སྐྱེ་བ་རྟིང་མའི་ལུས་རྟེན་བང་ཁེ་དང་མ་སྐྱེ་བ་ལུས་རྟེན་རྒྱ་ལ་ཞིག་མ་ལེན་ཐུབ་པ་མེད་མོ་ལ་ནོག་སྐྱོ་ད་ལེ། འོ་དེ་སྐྱོད་པ་སང་ད་ཁག་ཆེ་ཤོས་དེ་ན་ཡོད་ནོག་ང་དང་ཤི་ཁིས་པོ་ལ་དེ་ནི་འཆི་ཁའི་མཚམས་སྦྱོར་གྱི་སེམས་ཞུ་མཁན་དེ་ནི་ཤི་ཁིས་པོ་ལ་ཡོད་མཁན་ནི་བསམ་པ་འོ་དེ་ནི་ཙམ་ཉན་མཁན་ང་དང་བསམ་པ་མ་བཟང་པོ་ཞིག་ཙམ་ཉན་མཁན་བསམ་པ་མ་ཆེན་མོ་ཞིག་ཙམ་ཉན་མཁན་ང་དང་བསམ་པ་འོ་ཁྱེད་ད་ན་པད་ང་དང་ལགས་མོ་ཞིག་ན་མཉམ་པོ་མ་སྐྱིད་པོ་ཞིག་ན་མཉམ་པོ་དབུགས་འབུད་ཐུབ་པ་ན་འོ་ད་དེ་མ་འཇིགས་པོ་ན་ང་ཅན་རྒྱག་ག་འོ་ང་དང་མི་ཚེ་ཞིག་གི་ནང་སྡིག་ཅན་ནི་ལས་མང་པོ་ཞིག་བསགས་ཏེ་ཡོད་ན་ཡང་ཁོ་ཤི་ཁིས་པོ་ལ་ཁོའི་སེམས་དགེ་བའི་སེམས་ལགས་མོ་ཞིག་ཡོད་ན་དེ་བས་རྒྱུ་བཅོས་ཏེ་དེ་རེ་ཁོ་ལུས་རྟེན་པོ་བཟང་པོ་ཞིག་ཡང་ལེན་ཐུབ་པས་ཟེར་ཏེ་མོལ་ཏེ་འདུག་བ། དེ་ན་ཚོ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་དག་སང་སྔོན་འོང་ནས་ན་འཆི་བ་ལ་དགའ་བ་དང་བཅས་སྤྲོ་བ་དང་བཅས་སེམས་ཉིད་ཤིན་ཏུ་གསལ་བ་དང་བཅས་ཆོས་ཉིད་ཤིན་ཏུ་དྭངས་བ་དང་བཅས་གསུངས་པ་མཛད་དེ་འདུག་བ། ད་དེ་ཙོགས་ཤིག་ཡོང་ཆེད་མ་ཁག་པོ་ཡིན་ཀྱག་པ་ཡིན། ད་ང་དང་ཆོས་སི་ན་ཚ་མཐོན་པོ་ནས་ཁ་སླེབས་མཁན་གུན་ན་མ་ནས་དེ་ཙོགས་ཡོང་ཐུབ་པ་མེད་ཀྱག་པ་ཡིན་ནའང་ང་དང་རེ་བ་དེ་བོ་བོར་ཅེས་ནོག་གི་དག་ས་ནས་རང་ཙམ་ཉན་མཁན་རྒྱ་ལ་བཅོ་ཐུབ་པ་ན་འོ་ད་དེ་ནི་ཤི་ཁིས་པོ་ལ་ང་དང་འགྱོད་པ་མེད་མཁན་ཅིག་གི་ཐོག་ནས་ཤི་ཐུབ་པ་ན་དེ་ནི་ཚང་མས་ཚང་མ་རྒྱ་ལ་སྐྱོད་ད་ཀྱག་འོ་དེ་བོ་སོང་པ་སང་ན་ད་ང་དང་གཉིས་པ་འཆི་བ་མི་རྟག་པ་ཞུ་མཁན་པོ་ཡིན་ནོག་ད་འཆི་བ་མི་རྟག་པ་ཟེར་མཁན་པོའི་ནང་དོན་དག་དེ་བོ་ཡིན་ནོག་ད་རེས་ཞུ་མཁན་ཚོ་བ་ད་འཆི་བ་མི་རྟག་པ་ཡིན་ནོག་ཟེར་ཅེས་གཅིག་པོ་མིན་པ་ལ་རང་སེམས་མི་ནང་ཚོར་བ་ཡོང་གི་ཞིག་མ་ཁག་ཆེན་མོ་གྱུར་རེད་ཀྱག་ཧ་ལ་ལེ། ད་ཚོར་བ་ཡོང་ན་ག་ཟུག་ག་ཚོར་བ་ཡོང་ཡིན་ཟེར་ན། དེ་ནི་ད་ཚོར་བ་ཡོང་ཆས་པོ་ལ་དེ་རིང་ང་དང་དེ་རིང་ང་ཐོག་གི་གནས་ཚུལ་གཅིག་པའི་ཁ་བསམ་པ་བཏང་ནས་ཁྱེར་ན་ཡང་དེ་རིང་རྒྱ་གར་རྒྱལ་ཁབ་པའི་ནང་མ་ནི་མི་མང་པོ་མ་ནི་ཟམ་པ་ཁུ་རེ་ཤི་སོང་། དེ་ན་ཚོ་ཁྱེད་དེ་ན་དེ་ནས་དུད་འགྲོ་སེམས་ཅན་མང་པོ་ཁྱེད་དེ་ན་ཤིང་ནགས་ཡང་མེ་འབར་ཤི་སོང་། དེ་ན་ཚོ་ཁྱེད་དེ་ན་ང་དང་མ་ནི་ཡུལ་མང་པོ་ཞིག་ང་དང་ཆུ་ལོག་ཡོང་སེ་ཁྱེར་ཏོག་དེ་འོང་ཞིག་ནས་ང་དང་ས་འགུལ་ཡོང་སྟེ་མ་ནི་མང་པོ་མ་ནི་མི་ནང་ནོར་མང་པོ་གོད་སོང་ཏོག་ཟེར་ཏེ་གོད་ཆག་ཡོང་སྐྱ་ནི་སྐོར་ལ་དེ་ཟུག་གནས་ཚུལ་མང་པོ་ཚོར་ར་ནང་ཡིན་ནའང་ང་དེ་དེ་ནས་སེམས་མི་ནང་དེ་ཙམ་ཅིག་ཚོར་བ་ཡོང་ཐུབ་བ་མ་ནོ་བ། འོ་དེ་འོང་ཞིག་ནས་མ་ནི་མི་མང་པོ་ཞིག་ཤི་སོག་ལོ་ཟེར་ཅེས་ཤིག་མ་ནི་ཡོང་བ་མ་ནོ་དེ་ཡང་ཞིག་ད་དེ་ནང་ནས་ཁྱེད་དེ་ན་ང་དང་རང་རང་སོ་སོའི་ནང་ཁམས་པའི་མི་རིགས་སུ་ཞིག་ང་དང་དེ་གནས་སྐོར་ནས་ཁ་འདུག་སྟེ་ཡོད་ན་དེ་ནི་ཙ་པིག་ཞིག་ང་དང་སེམས་མི་ནང་ང་ད་ཧི་ལིང་ཞིག་ཡོང་ནོག་གི་ཀ་བོ་ང་དང་དེ་ནི་མི་ཡུན་ཁམས་བཟང་ཡོད་ད་མེད་ད་དེ་འོང་ཞིག་ང་དང་འདུག་སའི་མི་གུན་ནི་སྐོར་ལ་ཡི་ཙོགས་སོང་དོ་ལོ་ཟེར་མཁན་ནས་དེ་ནི་དེ་ཚོར་བ་བོ་ཙ་པིག་ཞིག་ཡོང་ནོག་བ། ད་དེ་ནང་ནས་ཁྱེད་དེ་ན་དེ་ནི་རྒྱ་གར་རྒྱལ་ཁབ་ཙོགས་ཤིག་གི་ནང་དེ་ཙམ་མང་པོ་ཞིག་སོང་དོག་ཟེར་ན་དེ་ཙམ་ཞིག་ཡོང་བ་མེད་ཀྱག་པ་ཡིན་ནའང་དེ་ནི་ང་དང་རང་རང་སོ་སོའི་འདུག་སའི་གནས་ཀ་བོ་ང་དང་ལ་དྭགས་སོ་སོའི་སྤྱི་ཚོགས་ཤིག་གི་ནང་དེ་རིང་ཁྱེད་དེ་ན་དེ་ནི་མི་མང་པོ་ཞིག་གྲོངས་སོག་ཟེར་མཁན་ནི་ཚོར་ན་ཀ་ཏོ་དེ་ནི་དེ་བས་བཞག་སྟེ་ད་རེས་བས་སང་ཚོར་བ་མང་སླེབས་སོ་ཟེར་ནོ་ད། འོ་ད་ང་དང་ལ་དྭགས་ལ་མི་མང་པོ་གྲོངས་སོག་ལོ་ཀ་ཟུག་བ་གྲོངས་སོག་ལོ། འོ་དེ་ནི་ང་དང་ལ་དྭགས་ཟེར་ན་ཁྱེད་དེ་ན་པ་ནི་དེ་འོང་ཞིག་ནི་མ་ནི་ཟམ་པ་རྡིབ་སེ་སོང་དོག་ལོ་མ་ནི་ག་རི་མང་པོ་ང་དང་དེ་འོང་ཞིག་ནི་གནོད་སྐྱོན་མང་པོ་སོང་དོག་ལོ། མི་མང་པོ་གྲོངས་སོག་ལོ་ཟེར་ན་དེ་ནི་ཀ་ཟུག་གྲོངས་སོག་ཅི་གྲོངས་སོག་སུ་གྲོངས་སོག་ང་དང་རང་ཡིན་ནང་ཁམས་པའི་མི་མ་ནོ་བ་གཉེན་དྲུང་པོ་མ་ནོ་བ་མཛའ་བོ་ངོ་ཤེས་མ་ནོ་བ་ཡུལ་པ་ས་མི་མ་ནོ་བ་ཟེར་ཏེ་དེ་ནི་ད་རེས་བས་སང་དྲི་བ་མ་སླེབས་པ་ནོ་བ། ད་དེ་བས་ཅི་སོང་ཐལ་ཟེར་ན་ད་རེས་སང་ཚོར་བ་མ་སླེབས་སོ་དང་ད་མི་ཁ་འགན་མ་སླེབས་སོ་ནོ། ད་དེ་ཁ་ནང་ཁྱེད་དེ་ན་ཉེ་ཞ་རང་རང་སོ་སོའི་ཡུལ་ལི་ནང་ང་། དེ་རིང་ཁྱེད་དེ་ན་རང་འདུག་སའི་ཡུལ་ལི་ནང་རང་སྐྱེས་མཁན་ནི་ཡུལ་ལི་ནང་ང་ཁྱེད་དེ་ན་དེ་རིང་མི་མ་ནི་ཁ་ཅིག་གྲོངས་སོ་ཟེར་ར་ན་མཉམ་པོ་དེ་ནས་ད་རེས་བས་སང་ཚོར་བ་མ་སླེབས་ཏོ་དང་ད། བ་ང་དང་དེ་ནས་ཡུལ་ལི་ནང་མི་ཁ་ཅིག་གྲོངས་སོག་ལོ། ད་དེ་མི་ཚང་མ་ག་ཟུག་ག་གྲོངས་སོག་ལོ། འོ་དེ་ནས་ང་དང་ཅི་བྱས་ཏེ་གྲོངས་སོག་ལོ། ཅི་སོང་དོག་ལོ། རང་དེ་ནས་ང་དང་ཕ་སྤུན་མ་ནོ་བ། རང་དེ་ནས་གཉེན་དྲུང་མ་ནོ་བ་ཟེར་ཏེ་དེ་ནས་དེ་ཟུག་གི་དྲི་བ་ད་རེས་བས་སང་ཧི་ལིང་མ་ཡོང་ནོ་བ་ད། ད་དེ་ནང་ནས་ཡང་དེ་ནས་ངེད་ཅག་རང་རང་སོ་སོའི་ནང་ཡོད་མཁན་ནི་མི་ཞིག་ནང་ནས་མི་གྲོངས་ན་ག་ཏོ། ད་ད་རེས་བས་སང་དེ་ནས་མ་ནས་ཚོར་བ་མ་སླེབས་ཏོ་ནོ་བ་ད། ད་ང་ཞའི་ནང་ང་མི་གྲོངས་བསམ་ནས་ང་ཞ་མ་ནས་སྡུག་པོ་ཤར། ཡ་དེ་ནས་དེ་ནང་ནས་ཡང་དེ་ནས་རང་ནང་ནས་དེ་ནས་རང་བཀའ་དྲིན་ཅན་ནས་ཕ་མ་ནང་དགེ་རྒན། དེ་ན་ཚོ་བ་དེ་ནས་རང་གི་དེ་ནས་གྲོགས་གཞི་མ་དེ་ན་ཚོ་བ་རང་གི་ཕྲུ་གུ་ཡིན་འགྲོ་རང་གི་དེ་ནས་ཨ་ཅོ་ནོ་ཨ་ཅེ་ན་མོ་ཚ་བོ་ཚ་མོ་སུ་ཞིག་ཡིན་ན་ཡང་དེ་ཟུག་ཞིག་གྲོངས་ན་མཉམ་པོ་ད་ད་རེས་བས་སང་ཚོར་བ་མ་སླེབས་ས་དེ་ནོག་གི་ད་བདེན་པའི་ང་ཞའི་ནང་ང་སྡུག་པོ་ཤར། ང་ཞ་དེ་ནས་མ་ནས་དེ་རིང་ཚགས་པ་མ་ཡོང་མཁན་ང་ཞ་ཡོང་བསམ་སྟེ་ད་དེ་བས་དེ་སེམས་འཚེར་ཤུགས་ཆེན་མོ་སླེབས་སོང་ན་མཉམ་པོ་ཆོས་ཟེར་མཁན་པོ་མགོ་མ་ནས་ནམ་ཅོག་གི་ནང་རྒྱལ་ལེགས་བཅོས་སེ་ཚོར་རང་ཚོར་ན་ལད་མོ་བཅོས་སེ་མ་ཉན། ཉན་ན་ནང་དེ་ནས་ཀ་བོ་ཁྱེད་དང་དེ་བོ་རང་རང་ན་ཡང་ན་ཡང་ཨིད་ཏོ་མ་ནས་མ་བཅོས། ཉམས་ལེན་མ་ནས་མ་བཅོས། བསམ་པ་ཞིག་མ་ནས་མ་བཏང་སོང་བ་སང་ན་དེ་ནས་མི་ཁ་ཅིག་སྙིང་སྟོབས་ཁྲིལ་ཏེ་དེ་ནས་ང་དང་དེ་ན་མ་ལ་ང་དང་ཅི་ལོ་དྲན་པ་མ་ནས་མེད་མཁན་ཆར་ཆ་ཡོང་ང་ནོག་སོང་པ་སང་ན་འོ་དེ་ཚོ་གནས་སྟངས་ཚང་མ་ཅི་བཞག་སྟེ་ཡོང་ཟེར་ནོག་ཟེར་ན། ཆོས་རྒྱལ་ལ་གོ་མེད་ན་ནི་ཁོའི་མི་རྟག་པ་ཡིན་ནོག་ཟེར་མཁན་པོ་ཁོའི་ཚོར་ར་སྐྱག་པ་ཡིན་ནའང་ཁོའི་སེམས་མེད་ནའང་རྒྱལ་ལ་ཆོས་ཟེར་ཁོའི་ཨ་ཟུག་ཅི་ལོ། ཁོས་ཁྱེད་དེ་ན་དེ་ནའང་བསམ་པ་མ་ནས་རྒྱལ་ལ་བཏང་ཐུབ་པ་མེད་ཀྱག་ཧ་ལ་ལེ། ཁོའི་ཀླད་པའི་ནང་དེ་ཙོགས་ཤིག་ཡོད་སྐྱག་པ་ཡིན་ནའང་ཁོའི་ཀླད་པའི་ནང་ཡོད་མཁན་པོ་ཁོའི་དྲན་པ་ན་མཉམ་པོ་བཀོལ་ཏེ་ཁོའི་དེ་བོ་རྒྱལ་ལ་ཆོས་ཟེར་ཉར་ར་ཐུབ་པ་མེད་ཀྱག་ཁོའི་དེ་བོ་རྒྱལ་ལ་ཆོས་ཟེར་བཀོལ་ཐུབ་པ་མེད་ཀྱག་སོང་པ་སང་ན་འོ་ཟུག་གི་བཞག་ཟེར་ད་ང་དང་གནས་སྟངས་ཚང་མ་ཁྱེད་དེ་ན་ཤར་ཟ་ན་རང་སྡུག་པོ་ཅིག་མཐོང་ཟ་ན་རང་གདོང་ལེན་བཅོ་ཉན་བྱས་བྱས་ནས་ཆོས་པོ་དཀའ་བོ་ཡིན་ནོག་ད་དུས་རྒྱུན་དུ་ང་དང་འཆི་བ་མི་རྟག་པ་ཟེར་མཁན་པོ་སྒོམ་ཐུབ་པ་ན་དེ་ནས་ཞག་ཞིག་ན་ཞག་ཞིག་རང་དེ་ནས་ང་དང་དེ་ཚོ་འཆི་བ་མི་རྟག་པ་ཟེར་མཁན་པོ་སླེབས་པ་ཡོད་ན་ཡང་དེ་དུས་པས་ན་འོ་ད་ཅི་ཆ་ཅན་ནོག་རང་ན་རང་གདོང་ལེན་བཅོ་ཉན་བྱས་ཅན། རང་ན་རང་བསམ་ཤེས་བཅོ་ཉན་བྱས་ཅན། རང་ན་རང་འགྱོད་པ་མེད་མཁན་བཅོ་ཉན་བྱས་ཅན་ནས་འོ་ད་དེ་ཚོ་འོ་ད་ང་དང་ཐབས་པོ་དེ་ཁ་ནས་ས་ལ་ཟ་དེ་ནོག་ལེ། དེ་སྐྱོད་པ་སང་ད་ཁག་ཆེན་མོ་གཉིས་པ་བོ་དེ་ནས་ང་དང་འཆི་བ་མི་རྟག་པ་སྒོམ་བྱས་ཅན་པོ་ཡིན་ནོག་ད་དེ་ནས་དེ་ཡིན་པ་སང་ན་དེ་ནས་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པས་དེ་ནས་ཀ་བོ་ང་འཆི་བ་བསམ་ནས་རི་ལ་ཕྱིན། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་རྒྱལ་སར་འཛིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ་ཟེར་ཏེ་གསུང་བ་མཛད་དེ་འདུག་བ། ངའང་བདེན་པའི་རང་ཨི་ཤི་ཅེས་པོ་རང་བསམ་སྟེ་ན་ང་ག་ནས་ག་རུ་ང་དང་མ་ནས་ང་དང་ཅང་ཆ་རྐྱེན་མེད་མཁན་ནས་རི་སྟོང་པ་ནང་ལུང་སྟོང་བ་ནང་སོང་སྟེ་ལོ་ནང་ཟླ་བ་མང་པོ་དེ་ནས་ངས་ཨི་སྐོར་ལ་སྒོམ་ཉམས་ལེན་མང་པོ་བཅོས་པིན་མོལ་ལ་མཛད་དེ་འདུག་བ། རྗེ་བཙུན་གྱི་རིན་པོ་ཆེ་ཁྱེད་ལྟ་ན་དེ་ནས་ང་དང་ཅང་རྒྱུ་ནོར་ལོངས་སྤྱོད་ཆེན་མོ་ཅིག་ང་ཅང་ང་ནམ་རྒྱུ་མེད་ཀྱག་དེ་ནས་ཞག་ཞིག་ཁོང་རང་དུས་རྒྱུན་དུ་ང་དང་འདོན་ཐང་བཀོལ་ཆས་བྱས་ནས་རྫ་མ་ཡོད་དོ་ནོ། དེ་ནས་རྫ་མ་བང་ཁྱེད་ལྟ་ན་རླུང་སྤོ་ཞིག་བཏང་སེ་ཁྱེར་ར་ནང་མཉམ་པོ་འོ་ད་དེ་ནས་དེ་དུས་ལ་པད་རྫ་མའི་མཇུག་མ་ཁོང་པ་དེ་སྤང་རྒྱུག་ས་ལ་མཛད་དེ་དེ་ནས་དེ་འོ་ཁྱེད་ལྟ་ན་རྫ་སྐྱོབ་ཅེས་སེ་ཕི་ཡ། ཡིན་ནའང་རྫ་ཆགས་པ་སང་ན་དེ་ནས་ང་དང་ད་མི་ལ་རས་པས་དེ་ནས་བདེན་པའི་ང་དང་རང་རྫ་གཅིག་གཅིག་མ་ནས་མེད་དེ་བང་ཆགས་དགོངས་ཏེ་ན། དེ་ནས་དེ་སྟེང་ནས་དེ་ནས་རྫ་ད་ལྟ་ཡོད་ལ་རྫ་ད་ལྟ་ཡོད་ལ་ད་ལྟ་མེད་ཟེར་ཏེ་གསུང་བ་མཛད་དེ་འདུག་འོ་སོང་པ་སང་ན་ཨི་རྫ་དག་ས་རང་ཡོད་པས་ན་དག་ས་རང་ཨི་རྫ་ཟེར་ཏེ་ང་དང་ཨི་འོ་ཁྱེད་ད་རྫ་མ་འོ་ཆགས། མི་ན་ནིང་ཡོད་པ་ད་ལོ་ཤི་ཟེར་ཏེ་དེ་ནས་ཀ་བོ་ཁྱེད་ད་ན་ན་ནིང་ཡོད་མཁན་ནི་མི་འོ་ཁྱེད་ད་ད་ལོ་དེ་ནས་མེད་མཁན་སོང་སྟེ་ཡོད། སོང་ང་། ད་དེ་བས་ཁ་ན་དོན་དག་དེ་བས་ནོག་ད་ནི་དེ་ཙོགས་མི་ལ་རས་པས་ཁྱེད་ད་ན་སྒོམ་ཉམས་ལེན་མཛད་དེ་མཛད་དེ་མཛད་དེ་སྟིང་ན་ཁྱེད་ད་ན་དེ་ནི་འཆི་མེད་གཉུག་མའི་རྒྱལ་སར་འཛིན་ཟེར་ཏེ་ད་ང་ཤི་ཅེས་མེད་མཁན་མ་ནས་སྐྱེ་ཤི་མ་ནས་མེད་མཁན་ད་བདེན་པའི་ང་དང་མོལ་ལ་མེད་ད་དག་ས་ང་དང་བདེ་བ་ཅན་ནི་ཞིང་ཁམས་ཟེར་མཁན་པོ་ལ་མ་ནས་མིའི་མགོ་མ་སྐྱེས་མཁན་ནང་མེད་ཀྱག་ལ་ཤི་མཁན་ནང་མེད་ཀྱག་སྐྱེ་ཤི་བྱ་བའི་མིང་ཡང་མེད་ཟེར་ཏེ་མོལ་ལ་མཛད་དེ་འདུག་བ། འོ་དེ་ཙོགས་ད་ནི་དེ་ཙོགས་མེད་མཁན་པོ་དེ་ནི་མི་ལ་རས་པ་ཁོང་རང་མ་ནས་མཁྱེན་དེ་ཡིན་མོལ་ལ་མཛད་དེ་འདུག་བ། འོ་དེ་ཙོགས་ད་དོན་དག་པོ་ཁྱེད་ད་ན་ང་དང་དེ་ན་བས་ནོག་ད་འཆི་བ་མི་རྟག་པ་ཟེར་མཁན་པོ་ཡང་ནས་ཡང་སྒོམ་ཡང་ནས་ཡང་ཨི་ཏུ་བཅོས་ན་ཞག་ཤིག་ན་ང་དང་ཐག་བཅད་དེ་ང་དང་ཤི་ཅེས་ཅན་སླེབས་པ་ནོག་དེ་ཤི་ཅེས་ཅན་ནས་སླེབས་པའི་ཞག་པོ་ཨ་ངེད་ཅག་འཁོར་རྒྱུ་ཅན་རང་དེ་ནས་ང་དང་ཕྱི་མའི་རྒྱགས་པོ་དེ་ན་རང་ཡིན་ནོག་མི་ལུས་རིན་པོ་ཆེ་རྩ་ཆེན་མོ་ཤུགས་ཆེན་མོ་ནུས་པ་ཆེན་མོ་སྟོབས་ཆེན་མོ་ཡོད་མཁན་པའི་དུས་པའི་ཀ་ཆོས་དགེ་བ་རྩ་ཉན་ཅིག་བཅོ་ཐུབ་པ་ན། དེ་ནས་ཐོ་རེ་ང་དང་ཤི་ཞག་པོའང་རང་ཉེ་འཁོར་ལ་ཡོད་དེ་ཚ་བོ་ཚ་མོ། རང་ཉེ་འཁོར་ལ་ཡོད་དེ་གཉེན་དྲུང་པོ་མི་ཚང་མ་ཐུག་ག་ཡོང་ཙ་ན་དེ་ནས་རང་ཁྱེད་དང་ཁོང་བསླབ་བྱ་རྒྱལ་ལ་བཏང་མཁན་བཅོས་དུ་ནོ་བ། འོ་ཁྱེད་ཅག་ཚང་མ་ངའི་ཕི་ཡ་འཚབ་དགོས་ཤེས་མེད། ངའི་ཕི་ཡ་ཚེར་ཁ་བཅོ་དགོས་མེད། ངའི་ཕི་ཡ་ཁྱེད་ལྟ་ན་ཁོང་ཁྲོ་བཅོ་དགོས་མེད། ང་ག་ཟུག་ང་ད་ཨི་འཇིག་རྟེན་ནས་ཁ་ཆོས་བཏང་མཁན་ནི་མི་ཞིག་ཐོབ། ང་ཨི་འཇིག་རྟེན་ནས་ཁ་ཆོས་ལམ་མ་ཁྲིད་མཁན་ཅིག་ཐོབ། མ་ཚད་པའི་ང་རང་ཨི་ཁྲིད་མཁན་ནང་བཞིན་ཅིག་འགྲུལ་ཕིན། ང་རའི་སང་ལག་ལེན་བཅོས་ཕིན། ང་རའི་སང་ཉམས་ལེན་བཅོས་ཕིན། ཁྱོད་མཁན་པོ་བཅོས་ཏེ་ཡོད། ད་འཁོར་རྒྱུ་ཅན་པོ་ཨི་བོ་ཡིན་ནོག་ང་མ་ཐད་པོ་དགའ་མོ་ན་མཉམ་པོ་ཤེས་ཏེ་དེ་ནས་རང་མི་ཡ་བསླབ་བྱ་བཏང་སེ་དེ་ནས་དེ་ཚོ་བ་དབུགས་པོ་ཐུབ་ཆེ་ཅན་ནས་རེ་བ་ཡོད་ད་ནོ་བ། དེ་བོ་མེད་པ་ང་དང་ཡོད་ཙ་ན་ཨི་གཟུགས་པོ་ཁྱོད་ཙ་ན་ཡང་གཟུགས་པོ་རྩ་ཆེན་མོ་བོ་ཁྱེད་ལྟ་ན་མི་དགེ་བའི་ལས་རྐྱང་རྐྱང་ཅིག་གི་ག་སྐོར་ལས་ཁོའི་ནུས་པ་ཤུགས་པོ་ཚང་མ་ཚར་བཅུག་པ་སང་། དེ་ནས་ཤི་ཁིས་པོ་ལ་དེ་ནས་ཐག་བཅད་དེ་ང་དང་མིག་ན་མ་ན་འདྲ་མི་འདྲ་འཁོར་ར་ནོ་བ་ད་དེ་བོ། དེ་ནས་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དེ་བས་དེ་བོ་ལྕགས་སྲེག་ས་གཞི་སུ་ཡིས་བྱ། མེ་ཚོགས་འདི་དག་ཅི་ལས་བྱུང་། འདི་དང་འདི་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས། གསུངས་པ་མཛད་དེ་དེ་ནི་ཁ་ཚུགས་ང་དང་ད་དམྱལ་བའི་ནང་ང་ཡོད་མཁན་ནི་ལྕགས་སྲེག་གི་ས་གཞི། མེ་མ་མུར་གྱི་འོབས། ཐལ་ཚན་གྱི་ཆུ་བོ་ར་མེ། རོ་མྱགས་ཀྱི་འདམ། སྤུ་གྲི་གཏམས་པའི་ལམ། ཤ་མ་ལི་ཡི་སྡོང་པོ་ཞེས་པ་སོགས་ད་དེ་ཙོགས་སེ་མ་ནི་མེ་ནང་ཆུ་ཡི་འཇིགས་པ་ཅན་རྐྱང་རྐྱང་ནང་མ་ནི་གྲིའི་ནང་དོ་ན་ང་དང་ ཨ་ར་ཟ་ར་ཙོགས་ཁུར་རེ་ཁྱོངས་སེ་མ་ནས་དར་ཀ་ནང་ཐག་པ་ཁྱོངས་སེ་ད་དེ་ཁྱེར་མཁན་ནང་རི་ལས་ཕུ་ལས་བསྡམས་སེ་བཀྲུ་དེ་ཁྱེར་མཁན་ཀྱང་མཐོང་ཆ་ཅན་པོ་ཅི་བའི་བཞག་སེ་མཐོང་སྟེ་ནོག་ཟེར་ན། དེ་བོ་ཁྱོད་རང་སྡིག་པའི་སེམས་བཞག་སེ་མཐོང་སྟེ་ཡིན་ནོག་མོལ་ལ་ཟེར་ཏེ་འདུག་བ། མི་སྡིག་ཅན་ཁ་ཅིག་དབུགས་བུད་ཙ་ན་དེ་ནས་ང་དང་མི་ཟེར་དགུ་ཟེར་ཟེར་ཏེ་དབུགས་བུད་འདུག་ཟེར་ཏེ་ཚོར་འདུག་བ། ཧ་ལས་དེ་འོང་ཞིག་ནས་ང་དང་རང་ལས་ངན་པ་བཅོས་ཏེ་ན་དེ་ནས་ལས་ངན་པ་བཅོ་མཁན་ནས་ང་དང་སུ་ཞིག་གིས་ད་དེ་ཁྱོང་འདུག་པ། རི་ལས་ཁྱོང་འདུག་པ། ང་ཅག་བཀྲུ་དེ་ཁྱེར་ར་རག་པ་ཟེར་ཏེ་ཁ་ནས་ཁོ་རང་ཟེར་མཁན་ཡོང་ཟེར་ནོག་བ། བསམ་པ་བཏང་ན་ད་དེ་འོང་ཅི་ནོག་ཟེར་ན་དེ་ནས་སྡིག་སེམས་མིན་པ་ཐོས་གསུངས་ཞུ་ན་མཉམ་པོ་ཨོ་ཡི་དེ་ནས་ང་དང་མི་འདྲ་མི་འདྲ་མཐོང་ཆ་ཅན་པོ་ཁྱོད་རང་ང་ཕི་ཡ་བཅོས་ཏེ་མེན་ནོག་དོན་གྲུབ་པའི་ཕི་ཡ་བཅོས་ཏེ་མེན་ནོག་འོ་ད་དེ་ནས་རིག་འཛིན་ནི་ཕི་ཡ་བཅོས་ཏེ་མེན་ནོག་པདྨའི་ཕི་ཡ་བཅོས་ཏེ་མེན་ནོག་བདེ་སྐྱིད་དི་ཕི་ཡ་བཅོས་ཏེ་མེན་ནོག་ཨིའུ་སུའི་ཕི་ཡ་བཅོ་རང་བཅོ་མཁན་པའི་བཞག་ས་རང་མཐོང་སྟེ་ནོག་མོལ་ཏེ་ནོག་བ་དོན་དག་པོ། ད་ང་དང་བསམ་པ་སལ་ཅེས་ཅན་དེ་བོ་ཡིན་ནོག་གི་ཀའོ་ང་དང་དམྱལ་བ་ཟེར་མཁན་པོ་མེད་ཀྱག་ཟེར་མཁན་ནི་སྤེ་ར་མེན་ནོག་ཀ་མི་བི་ན་སྡིག་ཅན་ནི་བཅོས་ན་སྡིག་པའི་ལས་བཅོས་ན་ཐག་ཆད་དེ་དེ་མེད་ན་དམྱལ་བ་ཡོད་མཁན་པོ་ཁོ་ཏན་ཏན་ཁོ་རང་གསལ་པོ་སོང་སྟེ་ནོག་ལེ། ད་དེ་ཆ་མཁན་པོའང་ཁེ་ཏན་དེ་ནི་ཞི་བ་ལྷས་ཁེ་ཏན་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ནི་དེ་གསུངས་སེ་འདུག་ཟེར་ཏེ་ཁོ་རང་གསུང་ཁོ་རང་ཚད་མ་ཁོ་རང་མ་ནི་སྐྱོན་མ་ནི་མེད་མཁན་པོ་དེ་ཚོ་གསུང་བ་མཛད་དེ་ཡོད་དེ་ནོག་བ། འོ་དེ་སོང་པ་སང་ན་ད་ང་དང་ཡང་བཟང་པོའི་ལས་རྒྱལ་ལ་ཅིག་བཅོས་ན་ག་ཏོ་དེ་ནི་སུ་ཞིག་ང་དང་དབུགས་བུད་ད་ན་མཉམ་པོ་འོ་ད་དེ་ནི་ང་ཁེ་ཏན་པ་མ་ནི་རང་སེམས་པ་མ་ནི་ལྷོད་དེ་ལྷོད་དེ་མཉམ་པོ་རང་ཁེ་ཏན་ན་འཛུམ་ཤིག་ཤིག་ན་མཉམ་པོ་དགའ་ཡལ་ཡལ་ན་མཉམ་པོ། ཐད་པོ་དགའ་མོ་ན་མཉམ་པོ་དེ་ནི་ད་རེས་ཞུ་མཁན་ཚོ་བ་དང་ང་དང་དབུགས་བུད་ད་ན་མཉམ་པོ་རང་བཞིན་ནས་དེ་ནི་ལྷ་མི་འདྲ་མི་འདྲ་དེ་ནི་རང་དེ་ནི་མཇལ་ཅེས་ཅན་ཏན་ཏན་ན་ཡོང་ང་ནོག་བ། འོ་ད་དེ་བོ་སུ་ག་རག་ལས་དོ་ནོག་ད་ཏན་ཏན་ང་དང་མི་རང་རང་སོ་སོའི་ཁ་རག་ལས་དོ་མཁན་པོ་ཐག་ཆད་པོ་དེ་ཁ་ན་སྐྱོད་དེ་ནོག་དེ་སོང་པ་སང་ང་དང་མི་ཚང་མ་སུ་ཡིན་ན་ང་དང་སྐྱེས་པའི་ཐ་མ་ཤི་ཅེས་ཅན་རང་བཞིན་ནས་ནོག་དེ་རིང་ཁྲི་མཐོན་པོའི་ཀ་འདུག་མཁན་ནི་ང་དང་བླ་མ་མི་འདྲ་མི་འདྲ་ང་ཅན་དྲག་པོ་ཞིག་ཡིན་ན་ཡང་ཐ་མ་དགོངས་པ་རྫོགས་དགོས་ཤེས་ཅན་ནི་དུས་སླེབས་པ་ཀྱག་དེ་རིང་ང་དང་མི་ཉམ་ཆུང་འུ་ཐུག་ཅིག་མ་ནས་ཟམ་པའི་ཡོག་ག་མི་ཚེ་འདུག་སེ་བུད་དེ་བུད་མཁན་ནི་མི་ཞིག་གི་ནང་ཁོ་ཤི་དགོས་ཅེས་ཅན་ནི་དུས་སླེབས་པ་ཀྱག་ཡིན་ན་ཡང་ད་ང་དང་ཤི་ན་ཤི་སྟངས་ན་མི་ན་སོགས་སུ་ཤི་ཡ་ནོག་བ་ད་ནི། ཤི་ཟེར་ན་ཡང་། ད་ང་ཚང་ད་ས་སྒམ་པོ་པས་དེ་ནི་འཆི་བའི་འགལ་རྐྱེན་མང་བ། འཚོ་བའི་མཐུན་རྐྱེན་ཉུང་བ། ནམ་འཆི་ཆ་མེད་ཚེ་ལ་ངེས་མེད་ཟེར་ཏེ་གསུངས་མཛད་དེ་འདུག་བ། ཤི་ཅེས་ཅན་པོ་ཡོད་ན་དེ་ནི་མ་ནི་འགལ་རྐྱེན་སྣ་མིན་སྣ་ཚོགས་འཕྲད་དེ་ཤི་ཡ་ནོག་ཤི་སྟངས་སྣ་མིན་སྣ་ཚོགས་འཕྲད་དེ་ཤི་ཡ་ནོག་དུས་རྒྱུན་དུ་ང་དང་སྐྱེ་ལུགས་གཅིག་ལ་ཤི་ལུགས་བརྒྱ་མོལ་ལ་མཛད་མཁན་ཙོགས་ཟེར་ནོག་བ། སྐྱེ་སྟངས་པོ་ང་དང་ཚང་མ་ཨ་མའི་ཁོག་པ་ནས་སྐྱེ་སྟངས་ཙོགས་སྐྱེ་ཡ་ནོག་པ། ཡིན་ན་ཡང་ཤི་ཟ་ན་དེ་ནི་ཤི་སྟངས་སྣ་མིན་སྣ་ཚོགས་སུ་ཤི་ཡ་ནོག་མི་ཁ་ཅིག་ཁ་ཏེ་ན་ང་དང་མོ་ཊོར་འཁོར་ལོ་བརྡབས་ཏེ་ཤི་མཁན་མང་པོ་ཡོང་འདུག་བ། མི་ཁ་ཅིག་ཁ་ཏེ་ན་ང་དང་སྡུག་སྡུག་པའི་ཁ་ཟུར་ལངས་བཏང་སྟེ་དེ་ནི་ང་དང་ཟླ་བ་མང་པོ་སྨན་ཁང་ནང་ལུས་ཏེ་དེ་ནི་མཇུག་པའི་ཁ་ང་དང་མི་ཡང་མེད་མཁན་ཆ་མཁན་ཡོང་འདུག་བ། མི་ཁ་ཅིག་ཁ་ཏེ་ང་དང་ཁ་ཏེ་འགྲུལ་ལིན་འགྲུལ་ལིན་དག་ས་རང་ཡོད་དེན་ཡོད་དེན་ཅང་གང་མེད་དེན་གྱི་ནང་གྲོངས་མཁན་ཡོང་འདུག་བ། ཁ་ཅིག་མལ་ཆའི་ནང་གྲོངས་མཁན་ཡོང་འདུག་བ། དེ་རིང་དག་ས་ང་དང་མགོན་པོ་ཀླུ་སྒྲུབ་གསུང་བ་མཛད་དོན་དུ་དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་སོགས་པ་ལ། གཉིད་ཀྱིས་ལོག་པ་ལ་སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཞུས་ཏེ། མི་ཁ་ཅིག་གིས་ད་ནི་གཉིད་ལོག་སེ་མ་ནི་དབུགས་ནང་ཁུ་བ་བཏང་སེ་ཕི་ལོག་བ་བཏང་མ་ཉན་ན་དབུགས་བུད་མཁན་ཡོང་ནོག་མི་ཁ་ཅིག་གིས་ད་ནི་ང་དང་གཉིད་ལོག་སེ་ཡོད་སེ་མི་དབུགས་ཕི་ལོག་བ་བཏང་སེ་ནང་ཁུ་བ་ནན་མ་ཉན་ན་ཤི་མཁན་ཡོང་ནོག་ད་དེ་བོ་མ་ཚད་པའི་དེ་ནི་ང་དང་ཤི་ཤེས་ལ་གོ་རིམ་མ་ནི་མེད་དོ་ནོག་ཡང་ཚིར་ཀ་ཅིག་མེད་དོ་ནོག་རྒན་རྒོན་ཚང་མ་སྔན་ལ་ཤི་དགོས་ཤེས་ཅན་ནོག་ང་ཅག་གཞོན་གཞོན་ཚང་མ་ཀུ་ལི་ཡ་མ་ནི་ཤི་ཅེས་མེད་ནོག་ཟེར་མཁན་མེད་དོ་ནོག་བ། སུ་ཞིག་གི་ནང་དེ་ནི་ང་དང་རང་ཀ་བོ་ཁྱེར་ཏེ་ན་རྐྱེན་འཕྲད་ད་ན་མཉམ་པོ་ཁོ་རང་བཞིན་ནི་ང་དང་ཤི་དགོས་ཤེས་ཅན་ནི་དེ་ཟུག་གི་གནས་སྟངས་ཤར་ནོག་བ། དེ་མ་ཚད་པའི་མི་ཁ་ཅིག་ནི་དེ་ནི་ཆུང་ཙ་ན་ཨ་མའི་ཁོག་པའི་ནང་ནས་ཁོ་རང་ཤི་སྟེ་རོ་ཁོ་རང་བིང་མཁན་ཡོང་ནོག་བ། འོ་དེ་སོང་པ་སང་ན་ད་ཤི་སྟངས་སྣ་མིན་སྣ་ཚོགས་སི་ཐོག་ནས་ཤི་ཡོད་ཀྱག་ད་ཤི་ཅེས་པོ་རང་ལས་སླ་མོ་མ་ནི་ཁོ་ཤི་སྟངས་ཙོགས་ཤིག་ཤི་ཡ་མེད་ཀྱག་པ། མི་འདྲ་མི་འདྲ་བཅོས་སེ་དེ་ནི་ཁ་ཅིག་ནི་ང་དང་དར་རྐང་དར་རྐང་དེ་ནི་ང་དང་རང་མལ་ཆའི་ནང་འདུག་སེ་དེ་ནི་ང་དང་དབུགས་བུད་དགོས་ཤེས་ཅན་ཡོང་ནོག་བ། འོ་དེ་ཙོགས་སེ་དེ་ནི་ང་དང་སྣ་མིན་སྣ་ཚོགས་སི་ཐོག་ནས་ཤི་ཡོད་ཀྱག་ད་དོན་དག་ཅི་ནོག་ཟེར་ན་ཤི་ཅེས་ཅན་པོ་རང་བཞིན་ཡིན་ནོག་པ། ཡིན་ནའང་ཤི་ཟེར་ན་འགྱོད་པ་མེད་མཁན་ཅིག་བཅོ་ཅེས་ལ། དེ་ནི་ཀའོ་དག་ས་ནས་ང་དང་ཙམ་ཉན་མཁན་རང་ངི་ལུས་ངག་ཡིད་གསུམ་དགེ་བའི་ཐོག་བཀོལ་ལ་མཛད་ན་ནི་འགྱོད་པ་མེད་མཁན་ཅིག་གི་ཐོག་ནས་དབུགས་བུད་ཅེས་སི་རེ་བའི་ཕི་ཡ་ནི་ང་དང་འཆི་བ་མི་རྟག་པ་ཞུ་མཁན་པོ་དེ་སྒོམ་ཅེས་པོ་ཚིར་ཀ་གཉིས་པ་བོ་ཡིན་ཀྱག་ད་གསུམ་པ་བའི་ཁ་ལས་རྒྱུ་འབྲས་སྒོམ་ཅེས་ཅན་ཞུ་ནོག་ཡ་ལེ། ད་ལས་རྒྱུ་འབྲས་སྒོམ་ཅེས་ཅན་ཞུ་མཁན་པོ་ལ། དེ་ནས་ང་དང་དག་ས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དམ་ཆོས་དགོངས་པ་གཅིག་པའི་ནང་དཀར་ནག་རྒྱུ་འབྲས་བདེ་སྡུག་སོ་སོར་སྨིན་གསུངས་པ་མཛད་དེ་འདུག་ད་དོན་དག་དེ་བོ་ནོག་རྒྱུ་ཙམ་ཉན་མཁན་ང་དང་བཟང་པོ་ཅིག་ཡོད་ན་དེ་བཟང་པོ་ཆུང་ཅིག་མ་ནས་མེད་ན་ཡང་། དེ་རིང་ང་དང་དུས་ཐུང་ཅིག་ནང་ཀོ་ང་དང་སེམས་པ་བཟང་པོ་དུས་ཐུང་ཅིག་གི་ནང་མ་ནས་ཉུང་ཅིག་མ་ནས་སྐྱེ་མེད་ན་ཡང་དེ་སེམས་པ་བཟང་པོ་ཡོད་མཁན་པའི་བྱས་ཏེ། འོ་ད་དེ་ནི་ང་དང་ཁོའི་འབྲས་བུ་བཟང་པོ་ཞིག་ཡོང་ང་ནོག། རྒྱལ་ལ་ཞིག་ཡོང་ང་ནོག། བདེ་བ་ཡོང་ང་ནོག། སྐྱིད་པོ་ཡོང་ང་ནོག། དེ་ནས་ང་དང་སེམས་པ་ངན་པ་ཆུང་ཅིག་མ་ནས་མེད་ན་ཡང་དེ་བའི་འབྲས་རྒྱུ་བཅོས་ཏེ་འབྲས་བུ་དེ་ནས་ང་དང་སྡུག་བསྔལ་ཡོང་ནོག། དཀའ་ངལ་ཡོང་ནོག། ནགས་མཐོང་ནོག། ཚེར་ཀ་ཡོང་ནོག། སྡུག་བསྔལ་ཡོང་ནོག་ཞུས་ཏེ་ཧ། སྐྱིད་པོ་མེད་མཁན་ཡོང་ནོག། ད་སོང་པ་སང་ན་དེ་བའི་ནང་དེ་ནས་ང་དང་ཕྱོགས་ཤིག་ནས་དེ་ཟུག་ཤེས་ནོག། ཀ་བོ་ང་དང་དཔེར་ན་ཞིང་གཅིག་གི་ཁ་ནས་དང་སྲན་མ་གཉིས་ཀ་བསྲེས་ཏེ་བཏབ་པ་ན། དེ་རིང་དེ་ཞིང་པའི་ནང་ང་ཁྱེར་ཏེ་ན། ནས་དང་སྲན་མ་གཉིས་ཀ་འདྲེས་ཏེ་སྨིན་ཏེ་འདུག་ཟེར་ཆ་ཞིག་ཆ་ནོག་བ། ཡིན་ནའང་བསམ་པ་དང་ལྡན་བཏང་སེ་ཁྱེར་ན་ཁ་ཏོ་དེ་ཞིང་ཡིན་ན་ང་དང་ཡིན་ནས་སི་རྒྱུ་བཅོས་ཏེ། ནས་སི་རྒྱུ་བཅོས་ཏེ་འབྲས་བུ་ཁྱེར་ཏེ་ན་སྲན་མའི་མེ་ཏོག་འབར་རེ་མེད་དེ་ནོག་བ། དེ་ན་ཚོ་ཁྱེར་ཏེ་ན་སྲན་མའི་རྒྱུ་བཅོས་ཏེ་འབྲས་བུ་ནས་སི་ལྗང་པ་སྐྱེས་ཏེ་མེད་དེ་ནོག་བ། ཀ་བོ་ང་དང་ནས་སི་རྒྱུ་བཅོས་ཏེ་ཁོའི་ཁྱེར་ཏེ་ན་འབྲས་བུ་ཁྱེར་ཏེ་ན་ལྗང་པ་སྔོན་པོ་སྐྱེས་ཏེ་ཡོད་དེ་ནོག། དེ་ན་ཚོ་ཁྱེར་ཏེ་ན་སྲན་མའི་རྒྱུ་བཅོས་ཏེ་ཁོའི་ཀ་དེ་ནས་ང་དང་འབྲས་བུ་མེ་ཏོག་འབར་ཏེ་ཡོད་དེ་ནོག། སོང་པ་སང་འོ་ན་ཚོ་བ་ཁྱེར་ཏེ་ན་ད་དོན་དག་པོ་ཅི་ནོག་ཟེར་ན་བཟང་པོའི་ཞིག་གི་བཞག་སྟེ་འབྲས་བུའང་བཟང་པོ་ཡོང་ཅེས་ཅན་ཡིན་ནོག། ངན་པ་ཞིག་གི་བཞག་སྟེ་འབྲས་བུའང་ངན་པ་ཡོང་ཅེས་ཅན་ཡིན་ནོག་མོལ་མཁན་པོ་མ་ནས་ལག་མོ་གྱུར་ཏེ་ནོག་དེ་ནང་ནས། སོང་པ་སང་ན་ད་ང་དང་ད་རེས་ཞུ་མཁན་ཙོགས་ལ་ནོག་མིའི་ནང་མི་ཚེ་ནང་མི་འདྲ་མི་འདྲ་འགྱུར་བ་ཆེན་ཆ་མཁན་ཡོང་འདུག། མ་ནས་མི་འདྲ་མི་འདྲ་ཡོང་འདུག། དེ་ཚང་མ་ཅི་བཞག་སྟེ་ཡོང་སྟེ་ནོག་ཟེར་ར་ན་མཉམ་པོ་དེ་ཚང་མ་ལས་རྒྱུ་འབྲས་སེ་བཞག་སྟེ་ཡོང་སྟེ་ནོག་ཞུ་མཁན་པའི་ཀ་ནས་ད་གཉིས་གསུམ་པ་བ་ཁ་དེ་ནས་ང་དང་ལས་རྒྱུ་འབྲས་སེ་སྐོར་ལ་ཐུགས་བསམ་གསལ་བྱེད་ཅན་པོ་ཡིན་ཀྱག་ཧ་ལ་ལེ། ད་ལས་རྒྱུ་འབྲས་ཟེར་མཁན་པོ་ཡང་དེ་ཟུག་ཤ་ཡིན་ཀྱག། ཀ་བོ་ཁྱེར་ཏེ་ན་ལས་རྒྱུ་འབྲས་སེ་ཁ་ཐུག་ཙ་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཤིག་ཡིན་ན་ཡང་དེ་བོ་ལ་མ་ནས་དམིགས་བསལ་མེད་མོལ་ལ་ཙ་དེ་ཡོང་འདུག་ཨ། དཔེར་ན་ང་དང་དག་ས་དེ་ཟུག་ཤིག་ཡང་ཡོང་ནོག། ཀ་བོ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ང་དང་ཞབས་པ་སེང་ལྡེང་གི་ཚལ་པ་ཟེར་མཁན་ནི་ཤིང་སེང་ལྡེང་ཟེར་མཁན་ནི་ཚེར་མང་མ་ནས་ཞབས་པ་ཟུག་སྟེ་མ་ནས་སྐུ་ཁྲག་མ་ནས་ཧ་ལས་ཤེས་སེ་མང་པོ་བིངས་ཀྱག་མོལ་ལ་ནོག། ད་དེ་ནི་དེ་འབྲས་བུ་ཙོགས་ཤིག་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་སངས་རྒྱས་ཚར་བའི་སྟིང་ན་ཡང་ད་ལས་འབྲས་བུ་ཟེར་མཁན་པོ་འོ་ཙོགས་རང་མ་ནས་སུ་གཞན་མ་ཞིག་ག་གོ་ས་བཏང་ཅེས་མེད་ཀྱག། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། སྙིང་རྗེའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེ། དེ་ཡང་ཆོས་ཀྱི་འདུ་ཤེས་མྱོང་བར་འགྱུར། ལས་མེད་ན་ནི་སྐྱེ་བའི་མཚམས་མི་སྦྱོར་ཟེར། དོན་དག་པོ་ཁྱེར་ཏེ་ན་ད་ང་དང་ལས་ཟེར་མཁན་པོ་ཡིའུ་ང་དང་ཕྲ་ཞིང་ཕྲ་བ་བསམ་པ་བཏང་སེ་ཁྱེར་ན་དེ་ནི་མ་ནི་ཧ་ལས་ཤེས་ཟེར་ནོག་ཟེར་ད་དེའོ། ཀ་བོ་ང་དང་བྱང་ཆུབ་སེམས་དཔའ་མ་ནི་སྙིང་རྗེའི་རང་བཞིན་ཅན་ས་ལ་གནས་ཏེ་ཡོད་མཁན་ཅིག་ཡིན་ན་ཡང་བར་ཡང་ང་དང་ལས་ག་ཟུག་ང་དང་ངན་པ་རིགས་ཀྱི་བཞག་སྟེ་ངན་སོང་བར་ཆ་དགོས་ཤེས་ཅན་ཡོང་བ་ནོག། ཡིན་ན་ཡང་དེ་ནི་ངན་སོང་ང་ན་དེ་ནི་ང་དང་རང་མི་ཞིག་ངན་སོང་ང་ན་སྐྱེ་མཁན་ཙོགས་སེ་ཁོའི་སྡུག་བསྔལ་རང་བཞིན་ཅན་ཅིག་དེ་ཟུག་སྡུག་བསྔལ་མ་ནི་རང་བཞིན་ནི་སྡུག་བསྔལ་ཤུགས་ཆེན་མོ་ཞིག་ཡོང་དགོས་ཤེས་ཅན་ཡིན་ནོག་ཟེར་ན་དེ་ཟུག་ཞིག་ཆ་མ་ནོག། ཡིན་ན་ཡང་དེ་ནི་ངན་སོང་ང་སྐྱེ་ཙམ། སྡུག་བསྔལ་མྱོང་ཙམ་རེག་ཙམ་མོལ་ལ་ཙ་དེ་འདུག་བ། འོ་དེ་ཙོགས་ཤིག་ཏན་ཏན་ང་དང་ཡོང་ཅེས་ཡིན་ནོག། འོ་སོང་པ་སང་ན་ད་དེ་ཙོགས་བྱང་ཆུབ་སེམས་དཔའ་ནང་སངས་རྒྱས་ཀུན་ལ་དེ་ང་དང་དམིགས་བསལ་ཅིག་མེད་ན་ང་དང་རང་ཙོགས་སེ་མི་མ་ནས་ཅི་ཆོག་ང་དང་དཀྱུས་མ་ཞིག་ག་དེ་ནི་ཁོའི་ལས་ངན་པ་ཞིག་ན་ཐག་ཆད་དེ་མ་ནས་སེམས་པ་ངན་པ་ན་མཉམ་པོ་བསགས་ཚར་རེ་ནོག། དེ་བས་འབྲས་བུ་ནི་ཐག་ཆད་དེ་ཁོ་མྱོང་དགོས་ཤེས་ཅན་ཅིག་ཡིན་ནོག། མ་ནས་གཞན་མ་ཞིག་ག་སུ་ཞིག་ང་དང་མགོ་སུ་བཏང་མི་ཉན་ཅེས་ཅན་ཅིག་ཐག་ཆད་དེ་ཡིན་ནོག། འོ་དོ་སོང་པ་སང་ད་གསུམ་པ་བའི་ཁ་དེ་ང་དང་ལས་རྒྱུ་འབྲས་སི་སྐོར་ལ་ཐུགས་བསམ་གསལ་ཅེས་པོ་ཡིན་ནོག། ད་བཞི་པ་བས་ན་དེ་ནི་ཅི་ནོག་ཟེར་ན་འཁོར་བའི་ཉེས་དམིགས་ཞུ་མཁན་པོ་ནོག། ད་འཁོར་བའི་སྐྱོན་ཞུ་ནོག་ག་ལ་ལེ། ད་འཁོར་བ་ཞུ་མཁན་པོ་གོ་མ་ང་དང་ག་ཟུག་ཡིན་ནོག་ཟེར་ན་ད། དཔེར་ན་ང་དང་ད་རིགས་དྲུག་འཁོར་བའི་སྡུག་བསྔལ་འདི། བསམ་ན་སྙིང་རླུང་དྲག་པོ་ལྡང་ཟེར་ཏེ་གསུངས་པ་མཛད་མཁན་ནང་བཞིན་ནི་ད་འགྲོ་བ་རིགས་དྲུག་པོ་ལ་འཁོར་བ་ཟེར་ཏེ་ཞུ་ཡོད་ཀྱག། དམྱལ་བ་ཡི་དྭགས་གསུམ་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ། དེ་ནས་ང་དང་ལྷ་མི་ལྷ་མ་ཡིན་གསུམ་ལ་མཐོ་རིས་གསུམ་ཞུས་ཏེ། ད་ང་དང་རིགས་དྲུག་གི་ནང་སྐྱེ་ཅེས་པོ་ཁོ་རང་རྒྱུ་ག་བའི་བཞག་སྟེ་སྐྱེ་ཀྱག་ཞུ་ན། དེ་ནས་རྒྱུ་ཁོའི་ས་བོན་ཙོགས་པོ་ཁྱེར་ཏེ་ན་ཉོན་མོངས་པ་དེ་ནི་ང་དང་ཞེ་སྡང་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་དེ་བའི་བཞག་སྟེ་དེ་ནི་དམྱལ་བའི་ནང་ང་མཚམས་སྦྱོར་ར་ནོག་བ། དམྱལ་བའི་ནང་སྐྱེ་ཅེས་ཅན་འགྱུར་ར་ནོག་བ། དེ་ནས་ང་དང་ཉོན་མོངས་པ་འདོད་ཆགས་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་དེ་ནི་ང་དང་ཡི་དྭགས་སི་ནང་སྐྱེ་བ་ལེན་ཅེས། ཉོན་མོངས་པ་གཏི་མུག་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་དུད་འགྲོའི་ནང་ང་སྐྱེ་བ་ལེན་ཅེས། དེ་ནས་ང་དང་ང་རྒྱལ་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་ལྷ་ལ་སྐྱེ་བ་ལེན་ཅེས། ཤོད་ད། དེ་ནས་དེ་ན་ཚོ་ཁྱེར་ཏེ་ན་ད་ང་དང་ཕྲག་དོག་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་ལྷ་མ་ཡིན་ལ་སྐྱེ་བ་ལེན་ཅེས། དེ་ནས་ང་དང་དེ་ཙོགས་སེ་ང་དང་ ད་མིའི་ཚོགས་ཤིག་ཡིན་ན་ད་ཉོན་མོངས་པ་ད་ཅི་ལོ་འདོད་ཆགས་ཤས་ཆེན་མོ་དེ་ན་ན་གལ་ཏེ་ན་ད་རྒྱུ་དཔལ་འབྱོར་ད་དེ་ཚོགས་ཆགས་པ་ཤུགས་ཆེན་མོ་བྱས་སེ་དེ་ནི་མིའི་ལུས་རྟེན་ནས་སྐྱེ་བ་ལེན་ནས་ཟེར་ཏེ་མོལ་ཏེ་འདུག་བ། དོན་དག་ད་ཅིའི་ནང་མེད་ན་ང་དང་འགྲོ་བ་རིགས་དྲུག་ག་སྐྱེ་བྱེད་བྱས་ནས་དེ་ཚོགས་རྒྱུ་ཡིས་བྱས་ཏེ་ད་འགྲོ་བ་རིགས་དྲུག་ག་འཁོར་དགོས་ས་ཀྱག་ང་དང་སྐྱེ་དགོས་ས་ཀྱག་པ། ད་དེ་བས་ན་འཁོར་ན་སྐྱེས་ན་དེ་ནི་ང་དང་ཅི་འགྱུར་ར་ནོ་ཟེར་ར་ན་ཉག་པོ་ཨོ་དེ་ན་སྐྱེས་ན་ད་སྡུག་བསྔལ་ལས་དེ་ནི་ང་དང་མྱོང་དགོས་ཤེས་བྱས་ནས་ན་ཞིག་གི་ག་རང་བཞིན་ནི་ཁོ་རང་སྐྱེས་སོང་དེ་ནོ་བ། སོང་པ་སང་ན་དེ་ནི་ང་དང་དག་ས། ད་ཟོ་ཆུན་ནི་ཁྱུད་མོ་ཙོགས་སེན་མོལ་ད་ཟ་དེ་འདུག་བ། དོན་དག་པོ་ཁྱེད་དེ་ན་ང་དང་། ཆུ་དོང་གི་ནང་ནས་ཁྱེད་དེ་ན་ཆུའི་ཟོམ་ན་མཉམ་པོ་ཨི་ཟོ་བ་ཆུ་ཕིང་ན། ད་ཁོ་ཁ་ཐོག་ག་དེ་ན་ཀུ་ལེ་ཀུ་ལེ་ན་མཉམ་པོ་ཨི་ཟོ་བ་འཐེན་ཏེ་ཆུ་གང་སེ་ཀུ་ལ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 ེ་མ་ན་ཡོང་ཐུབ་བ་མེད་ཀྱག་པ། དེ་ནས་ཡོག་ག་བུད་ཟ་ན་ཡང་ཁོ་རང་དེ་ན་མ་ལ་ང་དང་ལ་སླ་མོ་ན་མཉམ་པོ་ཡོག་ག་བུད་ད་ཀྱག་ཨ། སོང་པ་སང་ན་ད་ངན་སོང་གསུམ་མའི་ནང་ཙོགས་ཤིག་ཆ་ཟ་ན་ལ་སླ་མོ་ན་མཉམ་པོ་ཆ་ཀྱག་མཐོ་རིས་སི་ན་ལུས་རྟེན་པོ་ཐོབ་ཟ་ན་དེ་ནས་མ་ལ་སླ་མོ་ན་མཉམ་པོ་མ་ཐོབ་མེད་ཀུ་ལེ་མ་ན་ཐོབ་མེད་མོལ་དང་། ད་དོན་དག་པོ་ཅི་ནུག་ཡང་ཁ་ཐོག་བི་ཡ་ནོག་ཡང་ཐི་ལ་ཆ་ནོག་ཡང་ཆུ་གང་ནོག་ཡང་ཁ་ཐོག་བི་ཡ་ནོག་ཡང་ཐི་ལ་ཆ་ནོག་ཨི་ཟོ་བ་འཁོར་རིན་འཁོར་རིན་འཁོར་རིན་འདུག་པ་སང་ང་དང་ཁྱེད་དེ་ན། འགྲོ་བ་རིགས་དྲུག་རྣམ་པ་རེ་ལྷ་ལུས་རྟེན་ནས་སྐྱེ་ཀྱག་པ་རེ་ང་དང་དམྱལ་བའི་ནང་ཆ་ཀྱག་པ་རེ་ང་དང་མི་ཡར་སྐྱེ་ཀྱག་པ་རེ་ཡི་དྭགས་ན་ཆ་ཀྱག་པ་རེ་ང་དང་ལྷ་མ་ཡིན་ལ་སྐྱེ་ཀྱག་པ་རེ་དུད་འགྲོ་ན་ཆ་ཀྱག་ཨོ་དེ་ཟུག་བ་ང་དང་འཁོར་རིན་འཁོར་རིན་འདུག་པ་སང་ད་ང་དང་འཁོར་བ་ཟེར་མཁན་པོ་དེ་ཚོ་འཁོར་རིན་འགྱུར་ར་ནོ་བ། ད་ཡི་འཁོར་བའི་ནང་ཟེར་ར་ན་མཉམ་པོ་འཁོར་བའི་ནང་ནས་དེ་ནི་ང་དང་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཡོད་མོལ་ལ་ནོ་བ། ད་དམྱལ་བ་ལ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་བ་ཉེ་འཁོར་བ་ཟེར་ཏེ་ད་དམྱལ་ཁམས་18་ཡོད་དེ་ནོག་པ། ད་དེ་ནང་ནའང་དེ་ནི་དམྱལ་བ་ག་ཟུག་ཅིག་ཡིན་ནའང་ད་ཁོའི་ནང་ཚན་ཏེ་ནང་གྲང་མོའི་སྡུག་བསྔལ་ཅིག་མ་ནེ་མ་ནེ་ཡོང་ང་མེད་མོལ་འདུག་བ། ད་ཚ་གྲང་གི་སྡུག་བསྔལ་ཅིག་མ་ནེ་མ་ནེ་ཡོང་ང་མེད་ན་ཡང་ད་དམྱལ་བ་ཟེར་མཁན་དུ་དེ་ནི་ཁ་ཅིག་གིས་ད་ལྟོས་མོལ་ལ་ནོག་གི་མཁས་པ་མང་པོས་ཀྱི་ད་དམྱལ་བ་ག་ནས་ཡོད་ཀྱག་ག་རེ་སུ་ཨ་མཐོང་ཐོག་ལོ་སུ་ཨ་ཚོར་ལོ་འདུག་ལོ། ཡ་དེ་ནས་དེ་ན་ཚོགས་ཁྱེད་དང་ལྷ་ལྷ་མ་ཡིན་ཟེར་མཁན་ཅིག་ཡོད་ཀྱག་ཟེར་ར་ནོག་ད་ཅི་ཤེས་དེ་ཚང་མ་དཔེ་ཆ་ནང་ཤད་ད་ནོག་ཟེར་མཁན་ན་མང་པོ་ཡོང་འདུག་ད་དེ་ནས་དེ་འོ་ལ་ང་དང་བསམ་པ་ཏན་ཏན་བཏང་སེ་ཁྱེར་ན་དེ་ནས་དག་ས་ང་དང་འབྲི་གུང་ངི་མཁས་དབང་ར་སེ་དཀོན་མཆོག་རྒྱ་མཚོའི་སྐུ་མདུན་ནས་དེ་ནས་ནང་ད་དག་ས་ང་དང་ཕྱག་དཔེ་ཞིག་གི་ནང་དེ་ཟུག་ཞིག་གསུང་བ་མཛད་དེ་ཡོད་དེ་ནོག་ག་འོ་ཁྱེད་དེ་ན་འགྲོ་བ་རིགས་དྲུག་ཟེར་མཁན་པོ། ལུས་རྟེན་གཞན་མ་ཞིག་གི་ཁ་བསམ་པ་མ་ནི་མ་བཏང་མིའི་ལུས་རྟེན་ཁོ་རང་གཅིག་པའི་ཁ་བསམ་པ་བཏང་ནའང་འགྲོ་བ་རིགས་དྲུག་ཆ་ཚང་དེ་ན་གྲུབ་སེ་ཡོད་དེ་ནོག་དཔེར་ན་ང་དང་མིའི་ནང་ནས་ཁྱེད་དང་མི་ཁ་ཅིག་མ་ནས་ཧ་ལས་ཤེས་ཟེར་དེ་ན་ང་དང་ཚ་གྲང་ངར་སྡུག་བསྔལ་མྱོང་དགོས་ཤེས་ཆ་ཅིག་འདུག་བ། དཔེར་ན་ང་དང་འཛམ་བུ་གླིང་གཅིག་པའི་ཁ་བསམ་པ་བཏང་སང་ཡུལ་རྒྱལ་ཁབ་ཁ་ཅིག་གི་ནང་ན་མེད་ན་ཧ་ལས་ཤེས་ཟེར་མ་ནས་ཚན་ཚན་ཏེ་དེ་ན་ང་དང་སྡུག་བསྔལ་ཤུགས་ཆེན་མོ་བཟོ་དང་མེད་མཁན་པའི་བྱ་སེ་མི་ཙམ་ཅིག་ཤི་རུ། རྒྱལ་ཁབ་ཁ་ཅིག་ཡིན་ན་དེ་ནི་ང་དང་གྲང་བའི་སྡུག་བསྔལ་ལས་མ་བཟོད་མཁན་པའི་བྱ་སེ་མི་ཙམ་ཞིག་ཤི་རུ། འོ་དེ་ཚང་མ་ད་ཁོ་རང་དམྱལ་བ་ཁོ་རང་རང་བཞིན་ནི་ཁོས་ན་མིའི་ལུས་རྟེན་གཅིག་པའི་ཁ་དེ་ནི་དམྱལ་བ་དམྱལ་བའི་ནང་ཚ་བ་ཚ་དམྱལ་དང་གྲང་དམྱལ་ཟེར་མཁན་ཚོགས་པ་དེ་ཚོ་ཡོང་ཆེ་ཡོད་དེ་ནོ་མོལ་དེ་ནོ། ད་ཡི་དྭགས་ཟེར་མཁན་པོ་ནི་ང་དང་འཛམ་བུ་གླིང་གི་མི་གཅིག་པའི་ཁ་བསམ་པ་བཏང་སེ་ཁྱེད་རང་དེ་ནི་ང་དང་མི་ཁ་ཅིག་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ། ང་ཟ་ཆ་ཞིག་ཡོད་པས་ན་ང་འཐུང་ཆ་ཞིག་ཡོད་པས་ན་བསམ་མཁན་དེ་ན་བུ་རང་བསམ་དེ་མི་ཚེ་ཕུད་མཁན་ཙམ་ཞིག་འདུག་དེ་བོ་དེ་ནི་ང་ད་བདེན་པའི་མིའི་ལུས་རྟེན་ཁོ་རའི་ནང་ལ་ཁྱེད་ད་ན་ཡི་དྭགས་ང་ད་འཁོར་བ་གྲུབ་སྟེ་ཡིན་མོལ་ཙ་དེ་དོ། ད་དེ་ནི་ང་དང་དུད་འགྲོ་ཟེར་མཁན་མི་ནི་ཁོ་ཅང་གང་མ་ཤེས་མཁན་ཅིག་ཡིན་པ་སང་ན་མི་ཁ་ཅིག་ཡོང་དོ་མ་ནི་ཅང་གང་མ་ནི་མ་ནི་མ་ཤེས་མཁན་ནི་མི། ཐོམ་ཐོམ་འགྲིག་མ་ནི་ཅི་ཟེར་ནའང་ལབ་ནའང་མ་ལོབ་མཁན། འོ་ད་དེ་ནི་སྦྱང་ནའང་མ་ཤེས་མཁན། འོ་ད་དེ་ཙོགས་དེ་ནི་ང་དང་མིའི་དད་པ་མ་ནི་སྐྱོ་མ་ན་ནི་སྐྱོ་མོ་ཡོད་པ་སང་དེ་ནི་དེ་ཀུན་དེ་ནི་ང་དང་དུད་འགྲོའི་རིགས་ཟིན་ཁ་ནས་དེ་ནི་ང་དང་འཁོར་བ་ཟེར་མཁན་པོ་ད་དེ་ནང་ནས་ཡིན་དེ་འོ་ཡིན་ནོ་མ་དེ་མོ་ལ་ཟེར་དེ་འདུག་བ། དེ་ནི་ང་དང་ལྷ་ཟེར་མཁན་པོ་ནི་ད་མིའི་འཇིག་རྟེན་ཁོ་རའི་ནང་བསམ་པ་དང་ང་དང་རྒྱལ་ཁབ་ཁ་ཅིག་གི་ནང་ནས་དེ་འདྲ་མི་འདྲ་མ་ནི་ཧ་ལས་ཤེས་སི་ཆ་རྐྱེན་བཟང་པོ་བྱས་ནས་རྒྱལ་ཁབ་རེ་ཡོད་དེ་ནོ། ཅི་ཟ་རྒྱུ་ཡོད་ནའང་བར་མེད་ལུག་ལུག་འཐུང་རྒྱུ་གོན་རྒྱུ་འགྲོ་རྒྱུ་ཅི་ཞིག་ཡིན་ན་ཡང་ད་ཁོས་ན་མ་ནི་ཅང་གང་མ་ནི་ཉུང་མ་ནི་ཆ་ཆ་ཞིག་མ་ནི་མེད་ཀྱང་ནི་ཆ་རྐྱེན་བཟང་པོ་ཅང་ནི་ཡོད་དེ་ནོ། དེ་ནི་དེ་མི་ཡོད་ན་ཁྱེད་ད་ན་ཚེ་ལོ་དེ་ནི་ང་དང་བརྒྱ་ནང་ཐལ་ང་དང་མིའི་ལུས་རྟེན་ན་བསམ་པ་བཏང་ན་ད་མིའི་ཚེ་ལོ་བརྒྱ་པ་མ་མ་ནོག་པ། བརྒྱ་ནང་བཅུ་བཅོ་ལྔ་ཆ་ཁ་ནས་དེ་ནི་ང་དང་ཉི་ཤུ་སུམ་ཅུ་ཆ་ཁ་ནས་དེ་ཟུག་གི་ང་དང་འཛམ་བུ་གླིང་ངི་ཁ་ཡོད་དེ་ནོ་ཚེ་རིང་མོ་ལུས་ཆེ་ཆེན། རྒྱུ་དཔལ་འབྱོར་བཟང་པོ་ཡོད་ཅེས་ཅན། འོ་ད་དེ་ནི་ང་དང་ཆ་རྐྱེན་དེ་ཙམ་ཧ་ལས་ཤེས་སི་སྐྱིད་པོ་ན་མཉམ་པོ་མི་ཚེ་ཕུད་ད་ཉན་ཅེས་ཅན་ནི་ཡོང་འདུག་མོ་ལ་ནོ་ཨེ། དེ་འོན་དེ་ནི་ང་དང་ལྷ་ཡི་འཁོར་བའི་ནང་ཡོད་མཁན་ནི་ད་ང་དང་མིའི་ལུས་རྟེན་ནི་ན་ལྷ་ཡི་དེ་ནི་ང་དང་ཅི་ལོ་ད་ང་དང་ལུས་རྟེན་ཙོགས་ལ་ཡིན་མཁན་ནི་མིའི་འཁོར་བ་ཞུ་མཁན་པོ་དེ་བོ་ཡིན་མོ་ལ་ཟ་དེ་འདུག་བ། ད་ལྷ་མ་ཡིན་ཞུ་མཁན་པོ་ནི་ང་དང་མདང་དེ་རིང་རྒྱལ་ཁབ་ཁ་ཅིག་གི་ནང་དེ་ནི་མ་ནི་ལོ་ཟླ་བ་མ་ནི་ང་དང་ལོ་མང་པོའི་ནང་ནས་མང་པོ་འཐབ་འཛིང་རྐྱང་བཏང་འདུག་མཁན་ཡོད་དེ་ནོ་མདང་དེ་རིང་ཁོ་རང་ ཙམ་ཞིག་ང་དང་འཛིང་མོ་ཆགས་ནས་རྒྱལ་ཁབ་གཅིག་ན་གཅིག་གི་འཛིང་མོ་སོང་སྟེ་ད་རུང་ཡིན་ན་ང་དང་མི་མ་ནས་ས་དེ་འདུག་སེ་ད་རུང་ང་དང་མི་ཁྲག་མ་སྐམ་པ། ད་རུང་ཡིན་ན་ང་དང་མི་ས་དེ་འདུག་སེ་ང་དང་རྒྱུན་མ་ཆད་པ། དེ་ཚོ་ང་དང་འཛིང་མོ་རྐྱང་རྐྱང་བཏང་འདུག་ཁ་ནས་མདང་འདིར་ཡང་ད་རུང་ཡོད་དེ་ནོ་བ། འོ་དེ་ཚང་མ་དེ་ནི་བླ་མ་ཡིན་ན་འཐབ་རྩོད་ཀྱི་སྡུག་བསྔལ་དང་མི་ཡིན་ན་ནི་ཡང་ད་དེ་ཚོ་ང་དང་འཐབ་རྩོད་དེ་སྡུག་བསྔལ་ཚང་མ་ཡོད་དེ་ནོ་མོལ་དེ་ནོ་ཡ། སི་ཡོད་ད། ད་ཅི་ལུས་ང་དང་འགྲོ་བ་མི་ཟེར་མཁན་གཅིག་པའི་ཁ་བསམ་པ་གཏོང་། ད་འགྲོ་བ་མི་གཅིག་པའི་ཁ་བསམ་པ་བཏང་ན་དེ་ནི་ང་དང་མི་ཡ་སྡུག་བསྔལ་ཆེན་པོ་བརྒྱད་ཡོད་ཟེར་དེ་མོལ་ལ་ནོག་ད་གོ་མ། ཚང་མའི་སང་ན་དེ་ནི་སྡུག་བསྔལ་གཅིག་གཅིག་པོ་ཅི་ནོག་ཞུ་ན་ང་དང་གོ་མ་སྡུག་བསྔལ་གཅིག་གཅིག་སྐྱེ་བའི་སྡུག་བསྔལ་ཞུ་ནོག། སྐྱེ་བའི་སྡུག་བསྔལ་ཞུ་མཁན་པོ་དེ་ནི་ང་དང་ད་དག་ས་ང་དང་ཉིང་མཚམས་སྦྱོར་བར་སྐྱེ་བ་ཡིན་མོལ་ལ་ཟེར་ཏེ། སྐྱེ་ཅེས་པོ་ཨ་མའི་ཁོག་པ་ནས་སྐྱེ་ཅེས་གཅིག་པོ་མིན་པ་ལ་ང་དང་ཨ་མའི་ཁོག་པའི་ནང་ང་ཕྲུ་གུ་ཆུན་ཆུན་ཆུན་ཁོ་རང་ཨ་རེ་ཁ་ཕྲུ་གུ་ཆུན་ཆགས་ཏེ་དེ་ནང་རང་དེ་ནི་རྣམ་ཤེས་པོ་ཨ་ཁ་འཛུལ་ལ་ན་མཉམ་པོ་ཁོའི་ནང་ཅི་ནོག་ད་སྐྱེ་ཚར་ཏེ་ཡིན་མོལ་དུ་འདུག་བ་ད། དེ་ནས་དེ་སྐྱེས་ཚར་བའི་སྟེང་ད་ཨ་མའི་ཁོག་པའི་ནང་ང་ཕྲུ་གུ་ཟླ་བ་དགུ་ཙམ་ཅིག་ལུས་ཡ་ན་མཉམ་པོ། ད་ཅི་ཆ་ཆ་ནོག་དེ་ཟླ་བ་དགུ་བའི་ནང་ང་དེ་ནས་ཧ་ལ་ཤེས་ཟེར་ད་དེ་ཕྲུ་གུ་བའི་ནང་མ་ནས་ཧ་ལ་ཤེས་ཟེར་སྡུག་བསྔལ་ཆེན་པོ་ཅན་ནས་ཕྲུ་གུ་ཅིག་ཡིན་ནོ་བ། ག་ཁོ་གཟུགས་པོའི་ཁ་ཁྱེར་ཏེ་ན་གོས་ལག་ཅང་གང་གོན་རྒྱུ་མེད་མཁན་ནས་ཕྲུ་གུ་ལྕེབ་རང་ཅིག་ཡིན་ནོག། ཁོའི་ཁྱེར་ཏེ་ན་ཟེར་ཡིན་བསམ་ན་ཁ་ནས་ཟེར་མི་ཉན་ཅེས་ཅན་ནས་ཕྲུ་གུ་ཅིག་ཡིན་ནོག། མིག་ནས་མི་མཐོང་མཁན་ནས་ཕྲུ་གུ་ཅིག་ཡིན་ནོག། རྣམ་ཅོག་མི་ཚོར་མཁན་ནས་ཕྲུ་གུ་ཅིག་ཡིན་ནོ་བ། འོ་ད་དེ་ཕྲུ་གུ་ཡོད་པའི་གནས་སྐབས་པའི་ནང་ཧ་ལ་ཤ་ཟེར་ད་ཨ་མའི་ཁོག་པའི་ནང་སྡུག་བསྔལ་ཆེན་མོ་ཡོད་མོལ་ལ་ནོ། སོང་པ་ས་ན་ང་དང་སུ་ཞིག་གི་བུ་མོ་ཞིག་གི་དེ་ནས་ང་དང་གྲོད་པའི་ནང་ང་ཕྲུ་གུ་ཡོད་མཁན་ཅིག་ཡིན་ན་དེ་ནས་ཕྲུ་གུ་ཁྱེད་དང་ཙམ་ཉན་མཁན་དེ་དུས་ལ་ང་དང་ཉར་དགོས་ཆེས་ཨ་མ་ཞིག་གི་ཚང་སྤྱོད་ལམ་རྒྱལ་ལ་བསྟེན་དགོས་ཆེས་པོ་མ་ཁག་ཆེན་མོ་གྱུར་ཏེ་ནོ། དེ་ཚང་མ་ཆོས་ས་ན་བསླབ་བྱ་ཡོད་དེ་ནོ། ག་ཟུག་ང་དང་དེ་ནི་དེ་ཁོག་པའི་ནང་ཡོད་མཁན་ནི་ཕྲུ་གུ་ལྕེབ་རིང་པོ་ཡོད་པའི་གནས་སྐབས་པའི་ནང་དེ་ནི་ང་དང་ཨ་མ་ལས་ཞིག་གིས་ཁྱེད་དེ་ན་རྒྱལ་ལ་བཅོས་ཏེ་སྤྱོད་ལམ་རྒྱལ་ལ་བཅོས་ཏེ་བསྟེན་མི་ཉན་པ་དེ་ནི་ང་དང་ཆུའི་ནང་ན་མ་ཆུ་འཁྱག་གྲང་མོ་དེ་ཙོགས་འཐུང་ན་དེ་ནི་དེ་ཕྲུ་གུ་ཁྱེད་དེ་ན་ཆུ་འཁྱག་ཆུ་འཁྱག་ང་དང་བཅུག་སྟངས་ང་ཙོགས་སུ་སྡུག་བསྔལ་ཡོད་མེད་མོལ་ལ་ཟ་དེ་འདུག་བ། དེ་ན་ཙོགས་ཁྱེད་དང་ང་དང་ཆུ་ཚན་ཏེ་ཇ་ཚན་ཏེ་དེ་ཙོགས་འཐུང་ན་མཉམ་པོ་དེ་ནི་དེ་ཕྲུ་གུ་ཁྱེད་དེ་ན་ཆུ་ཚན་ནང་ཇ་ཚན་ནང་བཅུག་སྟངས་ང་ཙོགས་སུ་སྡུག་བསྔལ་ཡོད་ཟེར་དེ་མོལ་ལ་ཟ་དེ་འདུག་བ། དེ་ན་གཙོ་བོ་ཁྱེད་ལྟ་ན་དེ་ནི་ང་དང་དེ། ཨ་མའི་ཁོག་པའི་ནང་ཡོད་མཁན་ནི་ཕྲུ་གུ་ཡོད་དེ་འཇིག་ན་ད་ཨ་མའི་ཁྱེད་ལྟ་ཅ་ལག་ཅི་འདྲའི་རིགས་དེ་ཚོ་ང་དང་། ལ་སྤྱོད་ན་མཉམ་པོ་དེ་ནི་དེ་ཕྲུ་གུ་ཁྱེད་ལྟ་ན་པ་བྲག་གཅིག་ན་གཅིག་གི་བར་ལ་ལྕེམ་དང་ང་ཚོ་སུ་སྡུག་བསྔལ་ཡོད་ཟེར་དུ་མོལ་ལ་ཟེར་དེ་འདུག་བ། ད་དེ་ན་ཚོ་ཁྱེད་ལྟ་ན་དེ་ནི་ཁར་ཇི་མང་ས་ང་དང་མང་པོ་བཟོ་ས་གྲོད་པ་འགྲངས་ཟེར་དེ་ཟུག་ཆ་ན་མཉམ་པོ་དེ་ནི་ཡང་དེ་ན་ཚོགས་སུ་སྡུག་བསྔལ་ཤུགས་ཆེན་མོ་མཐོང་བ་ཟེར་དུ་མོལ་ལ་ཟེར་དེ་འདུག་བ། ད་ང་དང་ཨ་བོ་ཡོང་བ་ང་དང་འགྲུལ་ཟེར་ན་བདེ་མོ་བཅོས་ཟེར་མ་འགྲུལ་བ་བང་སྟངས་ཚེ་འགྲུལ་དང་ཨ་ནི་ཡོང་བ་མཆོངས་སྟངས་ཚེ་འགྲུལ་དང་དེ་ཙོགས་བཅོས་ན་དེ་ནས་ཕྲུ་གུ་ཁྱེད་དེ་ན་མ་ནི་ཐོག་ས་10-15་ནས་མ་ནི་ཡོག་ག་ཡང་ས་འཕངས་སྟངས་ང་ཙོགས་སུ་སྡུག་བསྔལ་ཡོད་མོལ་ལ་ཟེར་དེ་འདུག་བ། ད་དེ་ཀུན་བདེན་པའི་ཁོ་རང་ཏན་ཏན་ན་ང་དང་ཡོད་དེ་མེད་ནས་མེད་མཁན་ཅིག་དེ་ནས་དེ་ཙོགས་བཅོས་ཟེར་སུས་སང་གསུང་བ་མ་ནོ་བ་དེ། ད་དེ་ཟུག་ཡོད་ད་ན་མཉམ་པོ་ད་དྲི་བ་ཅི་ཅིག་དེ་ལངས་ཆེ་ནོ་ཀི། འོ་དེ་ཟུག་ག་སྡུག་བསྔལ་ཆེན་མོ་ཅིག་ཐོན་ན་ག་ཏོ་ང་དང་དང་རེ་ཨི་ཙམ་མི་ཆེན་མོ་སོང་སེ་སྐྱེ་སེ་དེ་ནི་ཅི་ཕེ་ཡིད་དུ་མ་ཡོང་ནོ་ཟེར་དེ་དྲི་བ་ཡོང་ནོ། ད་ཡིད་དུ་མི་ཡོང་ཆེ་སེ་རྒྱུ་མཚན་ངོ་མ་ག་བོ་ཡིན་ནོ་ཟེར་ར་ན་མཉམ་པོ་དེ་ནི་རང་ཨ་མའི་ཁོག་པ་ཁྱེད་ད་ན་ཨ་མ་ཕྲུ་གུ་ཡོད་མཁན་ན་མངལ་བུ་ཁྱེད་ད་ན་མ་སྒྲིབ་བྱ་ནི་མཁན་བི་བྱ་སེ། དཔེར་ན་ང་དང་བསམ་པ་དང་དེ་ན་བའི་བཞག་ས་ད་ཡིད་དུ་ལུས་མེད་མོལ་ལ་ནོ། བསམ་པ་བཏང་ན་ང་དང་མི་མཁས་པ་ཞིག་གི་སྔན་མ་མི་ཧ་ལས་ཤ་སི་མི་མཁས་པ་ཡིན་མཁན་ཅིག་ཡོད་ན། དེ་མི་མཁས་པ་ཡིན་མཁན་ནི་སྐྱེ་བ་དེ་རིང་འདི་ཁ་ལེན་དེ་ཡོད་ན་ཁོ་ཡང་བསྐྱར་མ་ན་ང་དང་སློབ་གྲྭ་ཆ་དགོས་སོ། ཡང་བསྐྱར་ཡི་གེ་སྦྱང་དགོས་སོ། ཡང་བསྐྱར་ཁོས་མ་ན་དཔེ་ཆ་སྦྱང་དགོས་སོ། སྔན་མ་དེ་འོང་ཞེས་ང་དང་མ་ནི་མི་དྲག་པོ་ཞིག་གི་མ་ནི་སྐྱེ་བ་ཡིན་ནོག་ཟེར་ན་འདིའི་མི་ཚེ་བའི་ནང་མ་ཅི་ཡང་གང་མ་ནི་ཁོ་གཟུགས་པོ་ཁོ་རང་ཚར་བཅུག་སེ་འདུག་ཟེར་ན་ཅི་ཚང་མ་ཡོང་བ་མི་རུང་བ། སོང་པ་སང་འོ་དེ་ཚང་མ་ཅི་བྱས་སོང་ནོ་ད་ཁོས་ན་གྲིབ་སོང་མཁན་པའི་བྱས་ཏེ་འོ་ད་དེ་ནི་ང་དང་ཅི་ཚང་མ་ཡིད་དུ་ལུས་ཐུབ་པ་མེད་ཀྱང་མ་ནི་འོ་དེ་ཡིན་མཁན་པའི་བྱས་ས་ད་ཨ་མའི་ཁོག་པའི་ནང་ཡིན་ནའང་དེ་ཚོ་སྡུག་བསྔལ་མང་པོ་ཡོད་མོལ་ལ་ནོ། སི་ཡོད་ད། ད་ཚོར་བ་སྡུག་བསྔལ་དེ་ཙོགས་སུ་ཤུགས་ཆེན་མོ་ཞིག་ཡོད་ད་ན་མཉམ་པོ་དེ་འུན་ཅི་རོགས་ཟེར་ན་དེ་ནི་མགོ་མ་རང་ང་དང་སྐྱེ་བའི་སྡུག་བསྔལ་ཟེར་མཁན་པོ་ཁོ་རང་ཨ་མའི་ཁོག་པའི་ནང་ཕྲུ་གུ་ཆགས་ཙ་ན་ཕན་ལ་སྐྱེ་བའི་སྡུག་བསྔལ་ཤར་དེ་ནོག་མ་ནི་ང་དང་ཨ་མའི་ཁོག་པ་ནང་ཕྲུ་གུ་སྐྱེས་ཏེ་དེ་ནི་སྡུག་བསྔལ་ཡོང་ཆེས་པོ་ལ་སྐྱེ་བའི་སྡུག་བསྔལ་ཟེར་དེ་མོལ་ལ་མ་ནོ་བ། འོ་དེ་སོང་པ་ད་མགོ་མ་ང་དང་མི་ལ་སྐྱེ་བའི་སྡུག་བསྔལ་ཞུ་ནོ་གཅིག་སྐྱོ་ད། དེ་ནས་རྒས་པའི་སྡུག་བསྔལ་ཞུ་ནོ་ད་རྒས་པའི་སྡུག་བསྔལ་ལ་ན་ནས། རྒས་པ་གལ་ཏེ་ཀྱང་ང་དང་མི་སྐྱེས་ཏེ་ད་ལོ། 50 60 70 80 90་ནས་ད་ལོན་ཏེ་ལོན་ཏེ་ཆ་ན་མཉམ་པོ་དེ་ནས་ང་དང་མི་ཡར་སྡུག་བསྔལ་མང་དུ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 ་ཡོང་ཆ་ནོ་བ། ད་ང་ཞ་མི་རྒས་ཏེ་མིག་གིས་མཐོང་བ་མི་རག་རྣམ་ཅོག་གིས་ཚོར་བ་མི་རག་འོ་དེ་ན་ཚོ་ཁྱེད་དེ་ན་གོས་ལག་ཙམ་ཅིག་གོན་ནའང་དྲོད་གཟུགས་པོ་དྲོད་བཞུགས་ས་མི་རག་འོ་དེ་ནས་ཁར་ཇི་ཙམ་ཞིག་ཞིམ་པོ་ཟ་ན་ཞིམ་པོ་ཚོར་ར་མི་རག་དེ་ན་ཚོ་ཁྱེད་དང་ང་ཅག་ལངས་ན་ལངས་ཉན་ན་མི་རག་འདུག་ན་འདུག་ཉན་ན་མི་རག་ཟེར་ཏེ་ང་དང་ཨ་བི་མེ་མེ་ལེ་ཉི་མའི་ཉེར་བསྡུ་བ་འདུག་ས་མ་ནས་ཏོ་ནས་ཅི་ནང་ད་ད་ཅི་ཅོ་ནོ་ནོ་ཤི་ཡ་མི་རག་པ་ཟེར་ཏེ་མོལ་ལ་མི་རག་འོ་ད་ཚང་མ་ཅི་ཕེ་མོལ་ཏེ་ནོག་ཟེར་ན་བདེན་པའི་ཁོ་ན་ད་རྒས་པའི་སྡུག་བསྔལ་བུ་ཡོད་དེ་མོལ་ཏེ་ནོག་ད་ན་ཁོ་རང་། དེ་སོང་པ་སང་ན་ད་ང་དང་མི་ལོ་ཆེན་མོ་ཆ་ན་ཆ་རེ་འོ་ད་དེ་ཚོ་བ་དེ་ནི་མི་ཡང་རྒས་པའི་སྡུག་བསྔལ་ཟེར་མཁན་ཅིག་ཤར་ར་ཀྱག་ད་དེ་ནི་གསུམ་པ་ཁྱེད་ལྟ་ན་ན་བའི་སྡུག་བསྔལ་ཞོ་ནོག་ཡ། ད་ཟུར་མོ་ཡོང་མཁན་ནི་སྡུག་བསྔལ་ཅིག་ཤར་ར་ནོག་མི་ཡ། སྡུག་སྡུག་པའི་ཁ་ཁོང་ནས་མདང་ཡིན་ན་སྡུག་སྡུག་པའི་ཁ་ཧོ་སི་པི་ཊལ་ལ་ཁྱེར་དགོས་བྱུང་ཟེར་མདང་ཕི་ཏོག་འོ་ད་དེ་ནི་ཧོ་སི་པི་ཊལ་ལ་སླེབས་ཡ་བོར་ཏེ་ཟླ་བ་གཉིས་གསུམ་སོང་ད་ཅང་མ་ནས་ཅི་ཞིག་སྨན་དཔྱད་ཅོ་ནའང་ཅང་ཁོས་ནའང་ཅང་ཁྱད་ཅིག་ཡོང་ང་མི་རུག་དེ་ནས་མ་ནས་སི་རི་ན་ག་ར་བསྐྱལ་ཕིན་དེ་ནང་མ་བསྐྱལ། ཇམ་མུ་བ་བསྐྱལ་ཕིན་མ་བསྐྱལ། ལྡི་ལི་ཡ་བ་མདང་དེ་ནས་ལྡི་ལི་ཡ་ཡོད་ད་མ་ནས་ཟླ་བ་མང་པོ་སོང་ཟེར་ཏེ་འགྲོ་སོང་ནང་ན་མང་པོ་སོང་། ཡོད་མཁན་ནི་པེ་ནེ་བོ་ཚང་མ་མ་ནས་བསྐྱལ་ཏེ་ཚར། མཇུག་པའི་ཁ་དེ་ནས་ང་དང་པེ་ནེ་བོའང་ཚར་མི་བོའང་མ་ལུས། འོ་དེ་ཚོ་དེ་ནས་ང་དང་སྨན་ཁང་ནང་ལ་ཟླ་བ་མང་པོ་ལུས་དགོས་ཤེས་ཅན་ནི་སྡུག་བསྔལ་ཤར་ར་ནོག་ད་སྨན་ཁང་ན་འདུག་ཟེར་ན་ང་དང་ལས་སླ་མོ་ཞིག་གི་འདུག་ཅེས་མ་ནས་མེད་ཀྱག་སྨན་ཁང་ན་སུ་ཞིག་གང་འདུག་ཅེས་མ་ཧྲི་ཅིག་ཞུ་ཅེས་ནོག་ཀའོ་ང་དང་སྨན་ཁང་ན་འདུག་ཟེར་ན་ཁྱེད་ད་ན་དེ་ནས་ཉི་མའི་ནང་ཁུ་བ་ཁྱེད་ད་ཁར་ཇི་ཟ་ཅེས་སི་ཚབ་ལ་སྨན་རྐྱང་སྟེར་རིན་བོར་ར་ནོག་བ། འཐུང་ཅེས་སི་ཚབ་ལ་སྨན་རྐྱང་སྟེར་རིན་བོར་ར་ནོག་བ། ཡ་དེ་ནས་ང་དང་ཁར་ཇི་ཟ་མ་ཉན་པར་སྣ་ཁུང་ནས་པའིབ་བཏང་སྟེ་དེ་ནས་ཐུག་སིང་ཚང་མ་ཁྱེད་ད་ན་སྣ་ཁུང་ནས་བཏང་ནོག་ཁ་ཅིག་ཁྱེད་ད་ན་ཟ་མ་ཉན་པ་དེ་ཁ་ནས་བེའང་ཕུད་དེ་བཏང་ནོག་ད་ངེད་ཅག་ཐུག་རྒྱུ་ཟེར་ནོག་ཀའོ་ཁྱེད་ད་སྨན་ཁང་གུན་ན་ཙམ་ཞིག་ང་དང་ནད་པ་འོན་ལ་ཙམ་ཞིག་སྡུག་བསྔལ་འདུག་གཟིགས་ཅེས་ཡིན་ནོག་དེ་བོ། ད་དེ་ཚང་མ་ཅི་བྱ་སའི་སྡུག་བསྔལ་ཡོང་དོང་ན་བའི་སྡུག་བསྔལ་ཟེར་མཁན་པོ་ད་མི་ཡ་རང་བཞིན་ཡོད་མཁན་པོ་ན་བའི་སྡུག་བསྔལ་ཟེར་མཁན་ཁ་ཅིག་འོ་ཙོགས་སྡུག་བསྔལ་ཤར་ཡོད་ད། ད་དེ་ཙོགས་སེ་སྡུག་བསྔལ་ཅིག་ཡོང་ན་ག་ཏོ་ད། དེ་ནས་ང་དང་མཇུག་པའི་ཁ་ང་དང་དེ་འོང་ཤེས་ནས་བཀའ་སྐུ་རིམ་མང་པོ་ཅིག་བཅོས་ཏེ་ཡང་ད་ན་ང་དང་བླ་མོ་ལུང་བསྟན་མང་པོ་ཞིག་ཞུས། དེ་འོང་ཤེས་ནས་ཁྱེད་ད་ན་སྐུ་རིམ་མང་པོ་ཞིག་བབ་སྐུ་རིམ་པོ་ཡོད་མཁན་ཚང་མའང་བཅོས་མ་རྒྱལ། འོ་ད་དེ་ནས་ང་དང་འགྲོ་སོང་མང་པོ་ཞིག་ཡང་དེ་ནའང་བཏང་། ད་ཅི་བཅོས་ཏེའང་མ་རྒྱལ་ལ་ན་མཉམ་པོ་དེ་ནས་ཧ་ལམ་ཅིག་ནས་འུ་ཐུག་སེ་ད་ཅང་གང་མ་ཉན་ན་རོགས་ཟེར་ཏེ་ཁ་ཅིག་ནི་ཁྱེད་ད་ན་ནང་ལོག་སེ་ཁོང་སེ་དེ་ནས་རང་ནང་པའི་ཁ་ད་ཤི་ཅེས་ལ་སྲུང་སེ་བོར་ཏེ་ནོག་དེ་ནང་པའི་ནང་བོར་མཁན་ཡོང་ནོག་བ། ཁ་ཅིག་ནི་ང་དང་ཧོ་སི་པི་ཊལ་ལ་ན་ཀོ་དབུགས་པོ་དེ་རོ་ཁོ་རང་ན་ཁྱོང་ནོག་བ། ད་ཤི་སྟངས་འོ་དེ་ཚོ་གི་བྱས་ཏེ་མ་ང་དང་རང་བཞིན་ནི་ཨི་ཚང་མ་མིའི་རང་བཞིན་ནི་ང་དང་མཐོང་སོང་། མི་ཟེར་མཁན་པོ་ཚོར་བ་བདེན་པའི་ཁ་ན་མིག་གིས་མཐོང་ཙ་ན་ཚོར་བ་ཤུགས་ཆེན་མོ་སླེབས་པ་ནོག་ད་ཨི་ཀ་ནས་ཤད་ཙ་ན་ཚོར་བ་ཤུགས་ཆེན་མོ་སླེབས་ཆེ་ནོག་པ། ཡིན་ནའང་ད་ཤད་ཚར་རེ་སྟེང་ནས་ཡང་ཚོར་བ་མེད་མཁན་ཆ་ཆ་མི་ཟེར་མཁན་པོ་ཁོའི་སེམས་པ་མ་བརྟན་པོ་མེད་དེ་ནོག་པ། འོ་དེ་སོང་པ་སང་ན་ད་དེ་ཚོ་ང་དང་མིའི་ན་བའི་སྡུག་བསྔལ་ཟེར་མཁན་ཅིག་མཐོང་ཟེར་ན་དེ་ནི་ང་དང་མི་མང་པོ་མོལ་དོ་ཧོ་ཟུར་མོ་ཟེར་མཁན་པོ་སུའང་མ་ཡོང་ཞིག་ཟེར་ཏེ་ང་ཅག་ཚོ་ནག་ཙམ་མ་མཐོང་། ད་དེ་དུས་ལ་ཡོད་དེ་ནོག་དེ་ནི་ང་དང་ཁོ་ན་མཉམ་པོ་མི་གསུམ་གསུམ་བཞི་བཞི་མཉམ་པོ་ཁོ་རང་། འོ་དེ་ཙམ་ཞིག་གིས་དེ་ནི་ང་དང་ན་བའི་སྡུག་བསྔལ་ཟེར་མཁན་པོ་མི་ཡ་ཤར་ཆེ་ཆ་ན་མི་ཡ་དེ་ནི་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཞུ་སེ་གསུམ་སྐྱོ་ད། ད་དེ་ནི་འཆི་བའི་སྡུག་བསྔལ་ཞུ་ནོག་ཅིག་ཅིག་ད་མི་ཤི་ཁིས་པོ་ལ་ད་ད་རེས་ཞུ་མཁན་པོ་ཡིན་ནོག་ཡི། ད་ཤི་ཙ་ན་དེ་ནི་ད་རེས་ཞུ་མཁན་ཚོ་ག་ཤི་ཁིས་པོ་ལ་སྡུག་བསྔལ་ད་ཆེ་ཤོས་པོ། མལ་གྱི་ཐ་མ་ནས་ཉལ། གཏམ་གྱི་ཐ་མ་ནས་གླེང་། ཟས་ཀྱི་ཐ་མ་ནས་ཟ། ད་མལ་ཚེ་ན་ཡིན་ན་དེ་རིང་མ་ནས་ད་ཁོའི་དབུགས་བུ་ཆད་ཆ་ནས་ན་དེ་རིང་མ་ནས་དེ་མལ་ཚེ་ན་གཉིད་བཏང་ཆ་མེད་མཁན་གྱུར་ར་ནོག་བ། དེ་ནས་དེ་རིང་མ་ནས་ཁོ་དབུགས་བུ་ཆད་ཆ་ནས་ན་དེ་རིང་མ་ནས་དེ་སྤེ་ར་བོ་བཏང་ཆ་མེད་མཁན་གྱུར་ར་ནོག་བ། དེ་རིང་ང་དབུགས་བུ་ཆད་ཆ་ནས་ན་དེ་རིང་མ་ནས་དེ་ཁར་ཇི་བོ་ཟ་ཆ་མེད་མཁན་སོང་པ་སང་འོ་ད་དེ་ཚོ་དེ་རིང་ང་དང་ད་རྟིང་མཇུག་གི་ཞག་ཁོ་རང་གྱུར་ར་ཀྱག་ད་དེ་ནང་སྐྱོ་ད་ལེ། འོ་དེ་སོང་པ་སང་ན་དེ་བོ་ལ་དེ་རིང་ང་དང་འཆི་བའི་སྡུག་བསྔལ་ཟེར་མཁན་པོ་ད་མི་ཡ་ཤར་ཆེ་ཆ་ནས་ཡོད་དེ་ནོག་དེ་ཚང་མ་གོ་མ་ནས་ང་དང་ཧ་གོ་དགོས་ཤེས་ཁག་ཆེན་མོ་ནོག་གོ་མ་ནས་ང་དང་རྒྱུས་ཆ་དགོས་ཤེས་ཁག་ཆེན་མོ་ནོག་དེ་བོ་ཆ་ན་རང་ན་རང་ཙམ་ཉན་མཁན་བསམ་ཤེས་ཅོ་ཉན་ན་ནོག་རང་ན་རང་ཙམ་ཉན་མཁན་གདོང་ལེན་ཅོ་ཉན་ན་ནོག་རང་ན་རང་ཧ་གོ་བཏང་ཉན་ན་ནོག་འོ་དེ་སོང་པ་སང་ན་ད་ང་དང་འཆི་བའི་སྡུག་བསྔལ་ཞུ་མཁན་པོ་འོ་དེ་ཚོ་མི་ཡ་ད་གོ་མ་ང་དང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞུ་ནོག་སྐྱོ་ད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་མོལ་ཏེ། ད་ཡང་སྡུག་བསྔལ་ཆེན་པོ་བཞི་ཡོད་དོ་ནོག་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཞུ་ནོག་གའོ་ང་དང་སུ་མི་བྱེད་ན་མཉམ་པོ་འགྲིག་ག་མེད། སུ་བྱེད་ན་མཉམ་པོ་ཐད་ད་མེད། སུ་བྱེད་ན་མཉམ་པོ་རང་ས་མེད། དེ་མིན་ན་མཉམ་པོ་མེད་ཀ་མེད་མི་ཚེ་མ་ནས་སྡུག་གུ་ཤེས་ཅན་ནི་སྡུག་བསྔལ་ཞིག་ཤར་ར་ནོག་ཁ་ཅིག་ག་སྐྱོ་ད། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཞུ། དེ་ནས་སྡུག་པ་དང་བྲལ་བའི་སྡུག་བསྔལ་ཞུ་སྟེ་ད་སུ་བྱེད་ན་མཉམ་པོ་རང་ཐད་དེ་འགྲིག་གེ་རྒྱལ་ལ་ཚོར་རེད། འོ་དེ་ན་མཉམ་པོ་མི་ཚེ་ཡང་བེ་སེ་སྡུག་གུ་ཤེས་ཅན་ནི་སྡུག་བསྔལ་ཞིག་ཤར་ར་འོ་མོལ་ལ་ནོག་སོང་ཨ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་ཞུ་ནོག་གསུམ་པའོ། ཀ་བོ་ཁྱེད་དང་རང་དགོས་ཤེས་ཅན་པོ་ཀ་ནས་ཀ་ནས་ཀ་རུ་སོང་སྟེ་ང་དང་བཙལ་ལས་ཁྱོང་ནའང་ཐོབ་པ་མི་རུག་བསམ་ཀ་ནས་དེ་ཚོ་མི་ཐོབ་ཀ་ནས་སྡུག་བསྔལ་ཞིག་ཤར་ར་ནོག་ རྙེད་པ་སྲུང་དཀའ་བའི་སྡུག་བསྔལ་ཞུ་ནོག། ད་ཡོད་ན་ཡོད་དེ་ཡང་སྡུག་བསྔལ་ཤར་ར་ནོག་ཞུ་ནོག་ཟེར་ད། སུ་ཞིག་ག་ང་དང་ཐོབ་གོ་ས་ཡོད་ན་ལྐོག་སེ་མི་ཁྱེར་ར་ཧེ། བཅོམ་སེ་མི་ཁྱེར་ར་ཧེ། ཕངས་མི་བཏང་ཧེ་བསམ་མཁན་ནི་སྡུག་བསྔལ་ཞིག་ཡོང་ནོག། མཐོང་བཟོ་ཨ་མ་ནི་མི་འདྲ་ཀྱག། ད་ཁོ་ད་མ་མི་འདྲ་སྐྱིད་པོ་བྱེད་འདུག་པ། ཁོང་ནི་ཙོག་དྲག་པོ་ག་ཚོད་འགྱུར་ཡིན་བསམ་བྱས་ནོག་པ། ཁོ་ཁོ་རའི་ཚོ་དེ་ཁོ་ཨ་སྡུག་བསྔལ་ཅིག་ཐག་བཅད་དེ་ཡོད་དེ་ནོག། དོ་སོང་པ་ས་ན་དེ་ནི་ང་དང་རྙེད་པ་སྲུང་དཀའ་བའི་སྡུག་བསྔལ་ཞུ་ནོག། འོ་དོ་ལ་སྐྱོ་ད། ཡོད་ན་ཡང་བཅོམ་སེ་མི་ཁྱེར་ར་ཧེ། རྐུས་ཏེ་མི་ཁྱེར་ར་ཧེ། ལྐོག་སེ་མི་ཁྱེར་ར་ཧེ། ཕངས་མི་བཏང་ཧེ། རིལ་མི་བཏང་ཧེ། ཕུལ་མི་བཏང་ཧེ་བསམ་མཁན་ནི་འོ་ད་དེ་ཙོགས་སེ་དེ་ནི་ང་དང་མི་སྡུག་བསྔལ་ཡོང་ཧེ་མོལ་ལ་ནོག་སྐྱོ་ད། ད་སྡུག་བསྔལ་ཆེན་པོ་བཞི། འོ་དེ་བཞིའི་སྡུག་བསྔལ་ཆེན་པོ་བརྒྱད་སྡོམ་དགོས་སོང་ན་ད་མི་ཡར་སྡུག་བསྔལ་ཆེན་པོ་བརྒྱད་ད་ཡིན་ན་ཟུག་གི་ད་རེས་ཞུ་མཁན་ནི་དེ་དམྱལ་བ་ཡི་དྭགས་ཟེར་མཁན་ནི་ཨང་བ་བོ་རང་ད་འགྲོ་བ་མི་གཅིག་པའི་ག་བསམ་པ་བཏང་ན་ཡང་ད་ཙམ་ཞིག་ང་ད་སྡུག་བསྔལ་འདུག་ཟེར་མཁན་པོ་ཧ་གོ་ཅན་བ། འོ་དེ་ཚོ་སྡུག་བསྔལ་ཆེན་པོ་བརྒྱད་ཡོད་མོལ་ལ་ནོག། ད་དེར་སྡུག་བསྔལ་པོ་ཚང་མ་བཀྲམས་ཏེ་མ་བོར་བར་བསྡུས་ཏེ་ཁྱོངས་ཟེར་ན་དེ་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པར་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་སྡུག་བསྔལ་གསུམ་མེད་ན་བསྡུ་ཡོད་མོལ་ལ་ནོག་སྐྱོ་ད། ད། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་པོ་ལ་སླ་མོ་ཅོས་སེ་ཞུས་ན་དེ་ནི་ང་དང་མི་ཞིག་ག་སེམས་འཚེར་རེ་ཁ་སེམས་འཚེར། དཀའ་ངལ་ལེ་ཁ་དཀའ་ངལ། བར་དོའི་ན་བར་དོ། ནགས་སེ་ན་ནགས་མཐོང་འདུག་བ། མི་ཁ་ཅིག་དཔེར་ན་ང་དང་སླ་མོ་ཅོ་ད་ཧ་གོ་ཅེས་ཅན་ཅིག་ག་མི་ཁ་ཅིག་ནང་ན་ཁྱེད་ད་ན་རོ་གཅིག་ཕིང་མ་ཚར་ར་ཡང་ང་དང་རོ་གཅིག་དེ་ག་ན་དབུགས་བུད་ཐུབ་བ། འོ་དེ་ཙོགས་སྡུག་བསྔལ་ནོག་ད་སྐྱོ་ད། ཡང་དཀའ་ངལ་ཅིག་ཨི་ཁ་ནས་མ་ཚར་ར་ཡང་དཀའ་ངལ་ཅིག་ཡོང་ནོག་ད། སྡུག་བསྔལ་གཉིས་བརྩེགས་སྡུག་བསྔལ་གསུམ་བརྩེགས་ཟེར་ཏེ། སྐྱོ་ད། ད་དེ་ཙོགས་སེ་དེ་ང་དང་སྡུག་བསྔལ་ཤར་ཅེས་ཅན་པོ་ཡིན་ནོག་སྐྱོ་ད་ལེ། ད་འགྱུར་བའི་སྡུག་བསྔལ་ཟེར་མཁན་པོ་ནི་དེ་འདྲ་ཡིན་ནོག། ད་ཀ་བོ་ང་དང་ཡིན་ནའང་ཁོ་སྐྱིད་པོ་ཡོད་ན་ཡང་དེ་ན་མ་ལ་ང་དང་སྡུག་པོ་ཤར་འདུག་བ། མཐོང་བཟོ་སྐྱིད་པོ་ཡིན་ནོག་པ། ཡིན་ན་ཡང་དེ་ནི་ཁོས་ང་དང་ཡིན་ཅེས་པོ་སྡུག་བསྔལ་རང་ཁོ་རང་ཡིན་མཁན་ལ་སྐྱིད་པོ་ཁོ་རང་མཐོང་བཟོ་ཡོད་དེ་ནོག་བ། ད་ཁྱབ་པར་འདུ་བྱེད་ཀྱི་སྡུག་བསྔལ་ཞུ་མཁན་པོ་ནི་མགོ་མ་ཁོ་རང་ན་ཡོད་དེ་ནོག། ཨ་མའི་ཁོག་པའི་ནང་ཕྲུ་གུ་ཆགས་ཙ་ན་ཁོ་རང་རང་བཞིན་ནི་ཁོ་རང་ཡོད་མོལ་དེ་ནོག། དེ་སྡུག་བསྔལ་པོ་ང་དང་མངོན་ཐུབ་པ་མེད་མོལ་ལ་ནོག་ཧ། ཀ་བོ་ང་དང་དེ་ནི་འཁོར་བ་ནས་ཐར་རེ་ཡིན་མཁན་ལམ་སྣ་ཚད་མ་མཐོན་པོ་མཐོན་པོའི་ཁ་ཉམས་ལེན་ན་ཡོད་མཁན་གུན་ནི་དེ་ནི་ང་དང་མིག་གི་ནང་ང་སྤུ་ཆགས་ན་ཙམ་ཞིག་ཚོར་བ་ཡོང་རག། དེ་ཚོ་བ་དེ་ནི་ང་དང་དེ་ཁྱབ་པར་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་པོ་མཁྱེན་ཐུབ་པས་མོལ་ལ་ནོག། ང་དང་ནི་དེ་སྤུ་ཁྱེད་ད་ན་ལག་པའི་ནང་ཡོད་མཁན་ཙོགས་སེ་ནོག། ལག་པའི་ནང་ནས་སྤུ་ཡོད་ཀྱག་པ་ཡིན་ནའང་དེ་ཙོགས་སེ་སྤུ་བ་ཚོར་བ་མེད་དོ་ནོག། ལག་པའི་ནང་ནས་སྤུ་རག་བསམ་ཅེས་སྤུ་ཉག་རག་བསམ་ཅེས་མེད་ནི། འོ་དེ་ཙོགས་ད་ང་དང་ཁྱབ་པར་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་པོ་ཧ་གོ་ཐུབ་པ་མེད་མོལ་ལ་ནོག་སྐྱོ་ད། ད་དེར་སྡུག་བསྔལ་ཚང་མ་དེ་ནི་སྡུག་བསྔལ་ཚང་མ་ཀ་ནས་ཡོང་སྟེ་ནོག་ཟེར་ན་མཉམ་པོ་ད་སྡུག་བསྔལ་ཚང་མའི་རྩ་བ་དེ་ནི་ད་རེས་ཞུ་མཁན་ཙོགས་ད་ཉོན་མོངས་ཡིན་མོལ་ལ་ནོག་ཡ། ཉོན་མོངས་ཚང་མའི་ནང་ནས་རྩ་བའོ་གཏི་མུག་པ་ཡིན་མོལ་ལ་ནོག། ད། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བརྒྱད་ལས་ནི་མི་དགེ་བ་གསུངས་པ་མཛད་དེ་འདུག་བ། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་ཐམས་ཅད་དོ། འོ་དེ་ཡོང་ནོག་ད། ང་དང་ད་རེས་ཉོན་མོངས་ཙམ་ཅིག་ཡོད་ན་དེ་ཚང་མའི་ནང་ནས་ད། ཉོན་མོངས་ཚང་མའི་ནང་ནས་རྩ་བ་དུག་གསུམ། དུག་གསུམ་མའི་ནང་ནས་རྩ་བ་འོ་ད་དེ་ནི་ང་དང་ཉོན་མོངས་པ་གཏི་མུག། མ་ཤེས་པ་ཟེར་མཁན་པོ་ཡིན་ནོག་ད། དེ་བོ་སོང་པ་སང་ན་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་གི་ནང་མི་ཤེས་གཏི་མུག་ཉེས་པས་གཞན་ལ་ལྕི་ཟེར་ཏེ་གསུངས་པ་ཟེར་ཏེ་འདུག། ད་ཉེས་པ་ཚང་མའི་ནང་ཆེ་ཤོས་པོ་གཏི་མུག་པོ་རང་ཡིན་ནོག་ཟེར། སྐྱོ་ད། དུད་འགྲོ་གཏི་མུག་ཆེ་བ་དམན་པ་ཡིན་མོལ་ལ་ཟེར་ཏེ་དེ་ན་རང་ཁོ་རང་ཅི་ཡ་ཟེར་ན་ད་དུད་འགྲོ་ཟེར་མཁན་པོ་ཚང་མའི་སང་དེ་ནི་གཏི་མུག་ཆེ་ཤོས་པོ་ཡིན་ནོག། ཚང་མའི་སང་འུ་ཐུག་ཤོས་པོ་ཡིན་ནོག་མོལ་ལ་ཟེར་ཏེ་ནོག། ཁ་ཅིག་གིས་དེ་བོ་མོལ་ལ་ཟེར་ཏེ་འདུག། མཁས་པ་ཁ་ཅིག། དམྱལ་བ་ཡི་དྭགས་དུད་འགྲོ་ཚང་ཀའི་ནང་ན་འདྲ་ཆགས་སེ་དུད་འགྲོ་ཡིན་ཅེས་འདུག་ད། ཅི་ཡ་ཟེར་ན་དམྱལ་བའི་ནང་ཁྱེད་ད་ན་མ་ནས་ཁོ་རང་ཅི་ཡང་གང་མ་ནས་མ་ནས་ལོ་སྟོང་ཕྲག་མང་པོ་འདུག་ཁ་ནས་དམྱལ་བའི་ནང་ན་སངས་རྒྱས་ཤེས་ཟེར་ནས་སྤེ་ར་འདུག་མི་རུང་། ཡི་དྭགས་ནང་ན་དེ་ན་ཙོགས་མ་མང་པོ་འདུག་གོ་སུ། དུད་འགྲོའི་ནང་ནས་མ་ནས་ཅིའི་ནང་མ་ན་འགྲིག་ཙམ་ཁོ་དེ་ཙོགས་སྡུག་བསྔལ་ཆེན་མོ་ཡིན་མ་ནས་མི་རུང་ཁ་ལ་བསམ་སྟེ། འོ་ཐུ་ཐུ་ཤོག་གིན་མོལ་ལ་ཟེར་ཏེ་འདུག་བ། ག་ཟུག་བ་ཟེར་ན་དམྱལ་བའི་རྟེན་ནས་ནང་ནས་ཡང་ང་དང་དགེ་བའི་སེམས་བསྐྱེད་དེ་ང་དང་མཐོ་རིས་སུ་སྐྱེ་མཁན་ཡོད་དེ་ནོག། ཡི་དྭགས་རྟེན་ནས་ནང་ནས་ཡང་དགེ་བའི་སེམས་བསྐྱེད་དེ་མཐོ་རིས་སུ་སྐྱེ་མཁན་ཡོད་དེ་ནོག། དུད་འགྲོའི་ལུས་རྟེན་ནས་ནང་ནས་མ་དཀོན་མོ་ནོག་མོལ་ལ་ཟེར་ཏེ་འདུག་བ། འོ་དེ་སོང་པ་སང་ན་ད་དུད་འགྲོ་ཙམ་ནང་བཞིན་ནི་དེ་ནི་གཏི་མུག་པོའི་རྩ་བའོ་ཁྱེད་དེ་ང་དང་ཚང་མའི་སང་ད་རེས་ཞུ་མཁན་ནི་ཉོན་མོངས་པ་ཚང་མའི་རྩ་བའོ་གཏི་མུག་ཟེར་མཁན་པོ་འགྱུར་ར་ནོག། ད་གཏི་མུག་ཟེར་མཁན་པོ་ག་བོ་ནོག་ཟེར་ན་བདག་འཛིན་མ་རིག་པ་ཟེར་མཁན་པོ་དེ་བོ་འགྱུར་ར་ནོག་ཡ། སྐྱོད་པ་ས་ནས་དེ་ནི་ང་དང་དང་པོ་ང་གཞན་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་གྱུར་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ཏེ་བ་ད་དེ་བ་ནོག་ད། ད་ཅི་ནོ་ང་དང་དབུ་མ་འཇུག་པའི་ནང་གསུངས་པ་དང་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ད་མགོ་མ་ནས་ང་བསམ་མཁན་ནས་དེ་ང་དང་ངར་འཛིན་པོ་ཤུགས་ཆེན་མོ་ཡོད་པ། དེ་ནས་དེ་སྟེ་ནས་ངའི་བསམ་མཁན་ནས་ འོ་ད་དེ་འཛིན་པ་ང་ན་ངའི་བཞག་ས་ད་གཏི་མུག་པའི་ལྟེ་བའི་རྩ་བ་རྒྱུ་དེ་དེ་ནི་འཁོར་བའི་ནང་ང་ད་ང་དང་ཟོ་ཆུན་ནི་ཆུ་མོ་འཁོར་ཁ་ནང་བཞིན་འཁོར་ཡིན་མོལ་ཏེ། འོ་ད་དེ་རྩ་བ་ག་ན་བབས་ས་ནོག་ཟེར་ན་བབས་ས་ཚང་མ་གཏི་མུག་ག་བབས་འདུག་བ། ད་གཏི་མུག་ཡིན་མཁན་པོ་ང་དང་ཧ་གོ་ན་མཉམ་པོ་དེ་ནི་གཏི་མུག་ག་ཟུག་བ་མེད་མཁན་ཅོ་ཡིན་ཟེར་མཁན་ནི་བསམ་པ་ནོག་ཡ། གཏི་མུག་ག་ཟུག་བ་མེད་མཁན་ཅོ་ཟེར་ན་གཏི་མུག་མེད་མཁན་ཅོ་ཅེས་ལ་ཐོས་བསམ་སྒོམ་གསུམ་མི་ཐོག་ན་མེད་མཁན་ཅོ་ཅེས་ནོག་མ་ནི། འོ་ད་དེ་ནི་མེད་མཁན་ཅོ་ཅེས་སི་ཐབས་མ་ནི་མེད་དོ་ནོག་དྲང་པོ་མ་བཤད་པ་ཧེ་ལེ། ད་གོ་མ་ང་དང་དེ་ནི་ང་དང་དང་པོ་ཐོས་པའི་ཤེས་རབ་ཟེར་མཁན་སྐྱེ་དགོས་ས་ནོག། ད་ང་དང་དཔེ་ཆའི་དོན་དག་ཚང་མ་རྒྱལ་ལ་ཅོས་ཏེ་ཚོར་ན་དེ་ནི་ཐོས་པའི་ཤེས་རབ་ཟེར་མཁན་པོ་སྐྱེ་ནོག་བ། དེ་ནས་དེ་བོ་ང་དང་ཚོར་ཚར་བའི་སྟེང་ནས་ཁྱེད་ད་ནི་བསམ་པའི་ཤེས་རབ་ཟེར་ཏེ། ད་དེ་ནས་རང་བསམ་པ་རྒྱལ་ལ་བཏང་ཐོས་མཁན་ནང་བཞིན་ནི་བསམ་པ་རྒྱལ་ལ་ཚོར་རེ་སྟེང་ནས་བསམ་པ་རྒྱལ་ལ་བཏང་ན་མཉམ་པོ་དེ་ནས་བསམ་པའི་ཤེས་རབ་ཟེར་མཁན་པོ་སྐྱེ་ནོག་བ། དེ་ནས་དེ་ག་ནས་དེ་ནས་སྒོམ་པའི་ཤེས་རབ་ཟེར་མཁན་པོ་སྐྱེ་ན་མཉམ་པོ་འོ་ད་ཐོས་བསམ་སྒོམ་གསུམ་ཁ་མ་ནས་མ་བྲལ་ཁ་ནས་དང་པོ་ཐོས་པ་ཅོས། དེ་ནས་དེ་སྟེང་ནས་བསམ་པ་ཅོས། དེ་སྟེང་ནས་སྒོམ་པ་ཅོས། དེ་བོ་བསྒྱུར་ར་ན་མཉམ་པོ་དེ་ནི་ང་དང་ཅི་ནོག་ད་གཏི་མུག་པོ་ཚང་མ་འོ་ད་ང་དང་རྩ་བ་ཁོ་རང་མ་ནི་མེད་མཁན་ཅོ་ཉན་ཅེས་ཅན་ནི་དེ་ལག་ཆ་ཙོགས་པོ་ཁོ་རང་དེ་ན་ཁོ་རང་འགྱུར་ཡོད་དོ་ནོག། སོང་པ་ས་ན་ད་ང་དང་ད་རེས་ཞུ་མཁན་ཙོགས་ལ་ནོ་ང་དང་གོ་མ་དཔེ་ཆ་ཞིག་ཚོར་དགོས་ས་ཀྱག། འོ་དེ་སྟེང་ནས་ཁྱེད་ད་ན་དེ་ནི་དཔེ་ཆ་ཞིག་ཉམས་ལེན་ཅོ་ཟ་ན་ད་ད་རེས་ཞུ་མཁན་ཙོགས་ལ་ནོ་ད་ཨི་ཉམས་ལེན་པོ་དེ་ནི་སྔོན་འགྲོ་བཞིའི་ཉམས་ལེན་ཅོ་ཅེས་ནོ། ཀ་བོ་ང་དང་དལ་འབྱོར་རྙེད་པར་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཞུ་མཁན་པོ། ལས་སླ་མོ་ཅོས་ཏེ་ཞུ་ན་མི་ལུས་རིན་པོ་ཆེ་རྩ་ཆེན་མོ་ཡིན་ནོག་ཟེར་ཏེ་བསམ་པ་བཏང་ཅེས་པ་ནོག་གཅིག། ང་དང་མི་ཚེ་ནང་འགྱུར་བ་མ་མང་པོ་ཆ་རུག་བསམ་མཁན་ན་བསམ་པ་བཏང་ཅེས་པ་ནོག་གཉིས། འཁོར་བའི་ནང་ཐག་ཆད་དེ་མ་ནི་སྐྱིད་པོ་མ་ནི་མི་རུག་བསམ་པ་བཏང་ཅེས་པ་ནོག་གསུམ། ཡི་ཚང་མ་ལས་རྒྱུ་འབྲས་སི་བྱས་ཏེ་ཡོང་སེ་ནོག་ཟེར་མཁན་ན་བསམ་པ་སལ་ཅེས་པ་ནོག་བཞི། སྐྱོ་ད་ལེ། ད་ཡི་བཞི་བོ་བསམ་པ་བཏང་ན་མཉམ་པོ་ད་བདེན་པའི་རང་ཚོར་བ་ཡོང་སོ་དེ་ཧ་གོ་སོ་ཏོག་ཅི་ཚང་མ་ཁྱེད་ད་མ་ནི་སྐྱིད་པོ་མི་རུག་སྡུག་བསྔལ་འདུག་ཟེར་ར་ན་མཉམ་པོ་དེ་ནས་རང་ཆོས་ད་ཙམ་ཉན་མཁན། དཔེར་ན་ང་དང་མ་ཎི་བརྒྱ་ཚར་གཅིག་ཕྲེང་སྐོར་གཅིག་མ་ནས་མ་ནས་མ་བསགས་ནའང་ད་བསམ་པའོ། རང་གཅིག་པོ་སྐྱིད་པོ་ཐོབ་ཅེས་སི་ཕི་ཡ། རང་གཅིག་པོ་འཁོར་བ་ནས་ཐར་ཅེས་སི་ཕི་ཡ། རང་གཅིག་པོ་ངན་སོང་ནས་ཐར་ཅེས་སི་བསམ་པ་མ་ནས་མེན་པ་ལ་བསམ་པ་རྒྱ་ཆེན་མོའི་བདག་ནས་ཁ་བསམ་པ་བཏང་སྟེ་འོ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་ང་དང་འཁོར་བ་ན་ཡོད་མཁན་ཚང་མ་དེ་ནི་འཁོར་བ་ནས་ཐར་ཅེས་སི་ཕི་ཡ་བསམ་པ་རྒྱ་ཆེན་མོ་བསྐྱེད་དེ་དེ་ནི་དགེ་བ་ཅིག་སྤྱོད་ན་དེ་ནི་དེ་དགེ་བའོ་འགྱུར་ཆེན་མོ་ཅན་ནི་དགེ་བ། དེ་དགེ་བའོ་ཁྱེད་ད་ནུས་པ་ཆེན་མོ་ཅན་ནི་དགེ་བ། དེ་དགེ་བའོ་སྟོབས་ཆེན་མོ་ཅན་ནི་དགེ་བ། དེ་དགེ་བའོ་གཟི་བརྗིད་ཆེན་མོ་ཅན་ནི་དགེ་བ་ཞིག་འགྱུར་ར་ནོག་བ། འོ་དེ་སོང་པ་སང་ནས་ད་ང་དང་དགེ་བ་དུས་རྒྱུན་དུ་ཉེ་ཞ་འོ་ད་ཡི་སྔོན་འགྲོ་ན་མཉམ་པོ་ཐུགས་བསམ་ས་ལ་མཛད་དེ་དེ་ནས་རང་རང་སོ་སོ་ཙམ་ཉན་མཁན་ནི་ཁ་འདོན་དགེ་སྦྱོར། འོ་ད་དེ་ནས་ཐུན་སལ་མཁན་ནི་ཐུན། ག་ཟུག་ཅིག་གི་ནང་དེ་ཚང་མའི་སང་ང་ལ་ཡི་སྔོན་འགྲོ་བཞིའི་ཉམས་ལེན་པོ་མེད་ཀ་མེད་ཡོང་དགོས་ས་ཀྱང་མ་ཁག་ཆེན་མོ་ཀྱང་། ཅི་ཡ་ཟེར་ན་དེ་ནས་ང་དང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་གི་ནང་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཟེར་ཏེ་གསུངས་པ་མཛད་དེ་འདུག་བ། ད་སྔོན་འགྲོ་ག་སྔོན་འགྲོ་ནོག་ཞུ་ན་སྔོན་འགྲོ་ཚང་མའི་ནང་ནས་དེ་ནས་སྔན་ལ། ཆོས་སྒྲུབ་པ་ཉམས་ལེན་ཅོ་མཁན་ནི་མི་ཞིག་གིས་སྔན་ལ་ཉམས་ལེན་ཅོ་དགོས་ཤེས་ཅན་པོ་འོ་ཡི་བོ་བློ་ལྡོག་རྣམ་བཞི་བོ་ཡིན་མོལ་ཏེ་ནོག་སྐྱོ་ད་ལེ། གའོ་ད་ད་རེས་ཞུ་མཁན་ནི་ནང་ནས་བསམ་པ་སོག་པོ་ན་མཉམ་པོ་འབྲེལ་ལ་ཡོད་མཁན་པོ་ཚང་མ་ཁྱེད་ད་ན་མེད་མཁན་ཆ་ཆེས་ལ། དེ་ལ་ཐབས་སྣ་ཁ་བཞི་བཏང་སྟེ་ཡོད་མོལ་ཏེ་ནོག། འོ་དེ་བཞི་བོ་འོ་ད་དེ་ནི་ད་རེས་ཞུ་མཁན་ནང་བཞིན་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཞུ་མཁན་པོ་འོ་དེ་བོ་ཡིན་ནོག་སྐྱོ་ད་ལེ། འོ་དེ་བོ་ཉེ་ཞ་དུས་རྒྱུན་དུ་དེ་ནི་ཐུགས་བསམ་ས་ལ་མཛད། དེ་བོ་ཐུགས་བསམ་རྒྱ་ལ་ཅོས་ས་སལ་པའི་སྟེང་ནས་དེ་ནི་ཉེ་ཞ་ཐུན་ས་ལ་མཛད་ཅེས་ཟིན་འགྲོ། ཡ་དེ་ནི་ཉེ་ཞ་ངག་བཅད་ལ་འདུག་སེ་མ་ཎི་ཕྲེང་སྐོར་གཅིག་བཏང་ནས་མ་ཎི་ས་ལ་མེད་ནའང་དེ་དགེ་བའོ་མ་འགྱུར་ཆེན་མོ་ཅན་ནི་དགེ་བ། དེ་དགེ་བའོ་མ་བྱིན་རླབས་ཆེན་མོ་ཅན་ནི་དགེ་བ། དེ་དགེ་བའོ་ཉེ་ཞ་རང་མི་ཚེ་ནང་ཕན་ཐོགས་ཅེས་ཅན་ནི་དགེ་བ། དེ་དགེ་བའོ་ཉེ་ཞ་རི་སེམས་མི་སྡུག་བསྔལ་ཚང་མ་མེད་མཁན་ཆ་ཅེས་ཅན་ནི་དགེ་བ་ཅིག་འགྱུར་ར་ནོག་བ། འོ་དོ་སྐྱོད་པ་ཡི་བོ་མ་ཁག་ཆེན་མོ་ནང་ན་ཆེན་མོ་ཡིན་ནོག་ཟེར་ཏེ་ཞུ་ཅེས་ཡིན། སོང་པ་སང་ན་དེ་ནི་ཉེ་ཞ་དུས་རྒྱུན་དུ་ཉམས་ལེན་མཛད་མཁན་ཚང་མས་ཁྱེད་ད་ནི་ཡི་བོ་ཐུགས་ཡིད་ལ་བོར་ར་མཛད། དེ་ནང་ནས་ཁག་ཅན་ཅོས་སེ་ཉེ་ཞ་སྔོན་འགྲོའི་ཉམས་ལེན་མཛད་མཁན་ཚང་མ་ཡི་ག་ནས་མེད་ད་ཐུགས་ཡིད་ལ་བོར་ར་མཛད། འོ་དེ་སོང་པ་སང་ན་ཉེ་ཞ་ཚང་མ་ཐུགས་ཡིད་ལ་བོར་ཏེ་ཡི་བོ་ཐུགས་བསམ་སལ་ཐུབ་ན་ཉེ་ཞ་རང་ན་མི་ཚེ་སྐྱིད་པོ་ཡིན་ནི་ནང་ནས་ང་དང་ལེན་ཉན་ཅེས་ཡོད་དོ་ནོག། ཉེ་ཞ་རང་སེམས་མེད་ན་ཡོད་མཁན་ནི་སེམས་ཚེར་ཡི་ནང་ནས་མེད་མཁན་ཆ་ཉན་ཅེས་ཡོད་དོ་ནོག། ཉེ་ཞ་རང་སེམས་མེད་ན་ཡོད་མཁན་ནི་དཀའ་ངལ་ཚང་མ་ཡི་ཁ་ནས་སེལ་ཉན་ཅེས་ཡོད་དོ་ནོག། དེ་མ་ནས་དེ་འོང་ཞིག་ན་ང་དང་སུ་ཞིག་ག་ཟེར་ཏེ་དེ་ན་མ་ལ་པེ་ནེ་ཞིག་འབུམ་མང་པོ་བཏང་སྟེ་ངེད་ཅག་སེམས་ཚེར་པོ་ཚང་མ་མེད་མཁན་ཅོ་ཉན་ཅེས་ཁག་པོ་ནོག། འོ་ཨི་ཙོགས་རྒྱུ་དེ་ང་དང་བདེན་པའི་རང་གོ་སངས་རྒྱས་བཅོམ་ལྡན་འདས་སུ་གསུང་བ་མཛད་མཁན་ནས་དེ་ནི་དེ་ཙོགས་ཆོས་ཟབ་མོ་ཞིག་ག་ངེད་ཅག་ཐུགས་བསམ་སལ་ཉན་ན་འོ་ད་ཨི་ཆོས་པོ་ཆོས་སྒྲུབ་པ་ཉམས་ལེན་ཅོ་མཁན་ནས་ན་མ་བརྟན་ཙོགས་པོ་ཡིན་ནོག་ཧེ། ད་མ་ཁག་ཆེན་མོ་ཁོ་རང་། དཔེར་ན་ང་དང་ཁང་པ་ཅིག་བརྩིགས་ཡོད་ན། ཁང་པའི་ཐོག་ཚད་10་15་ཅན་ནས་ཁང་པ་ཅིག་བརྩིགས་ཡོད་ན་དེ་རིང་དེ་ཁང་པ་བས། ཁོས་མ་ནས་མ་བརྟན་ཙོགས་པོ་ཨི་ན་འགྱུར་ར་ནོག་ཡ། མ་བརྟན་མ་ཚད་ད་ནས་ཁང་པའི་གྲུ་ཡི་གྲུ་རྡོ་ཙོགས་པོ་ཨི་བོ་འགྱུར་ར་དེ་ཡ་ད་ཁག་ཆེན་མོ། ཁམས་པའི་གྲུ་རྡོ་བཏང་ཟེར་ན་དེ་ནི་ང་དང་རྩིག་དཔོན་མཁས་པ་ཚང་མ་ཡོངས་ཏེ་སོ་ལྟ་བཏང་ཟེར་དེ་ནི་མ་ནི་རྒྱལ་ལ་བཅོས་ས་ཏན་ཏན་ཡོད་སེ་མི་རུ་ག། འོ་ནང་ཁུ་བ་ཁུམས་སེ་མི་རུ་ག། ཕི་ལོག་རྒྱལ་ཏེ་མི་རུ་ག། རྩིག་པ་ཏན་ཏན་འདུག་ག་མི་རུག་ལྟས་ཏེ་མ་ནི་དེ་གྲུ་རྡོ་བ་བཏང་མ་ནོག་ག། འོ་དེ་ཙོག་པོ་གྲུ་རྡོ་བོ་ཏན་ཏན་བཅོས་ཟེར་མ་ནི་ང་དང་ཡོད་སེ་མེད་མཁན་ནི་གྲུ་རྡོ་བརྟན་པོ་ཞིག་རྒྱལ་ལ་བཏང་ཐུབ་བད་ན། ཐོ་རེ་དེ་ཁམས་པ་བོ་ཙམ་ཞིག་ང་དང་ཐོག་ཚད་10་15་ཞིག་ལན་བསམ་ན་ཡང་དེ་ཁམས་པ་བོ་མ་ཡོད་མཁན་ནི་ཁམས་པ་བརྟན་པོ་ཞིག་འགྱུར་ར་ནོག་ག། གྲུ་རྡོ་ཁོ་རང་མགོ་མ་ནས་ཡོད་སེ་བཏང་ན་ཁམས་པའང་ཡོད་སེ་ཡོད་མཁན་ཅིག་ཡོང་ཆེ་ནོག་བ། འོ་དོ་སོང་པ་ཨི་མ་ཁག་ཅན་མ་ནས་ཚང་མའི་སང་ཁག་ཅན་པོ་དེ་ནས་ང་དང་ཨི་བོ་ཁོའི་མ་གདན་ཙོག་པོ་ཡིན་ནོག། ཨི་བཞི་བོ་ག་ནས་མེད་ད་ངེད་ཅག་ཨི་བཞི་བོའི་སྐོར་ལ་ཐུགས་བསམ་གསལ་ལ་མཛད་དེ་དེ་སྟེང་ནས་དེ་ནས་ངེད་ཅག་རང་རང་སོ་སོ་མཐུན་སྒྲུབ་པ་མཛད་ད་འགྲོ་ཁ་འདོན་དགེ་སྦྱོར་ཅི་ཞིག་མཛད་ད་ནང་ཚང་མའི་སང་ང་ལ་ཨི་བློ་ལྡོག་རྣམ་བཞི་བོ་མ་ཁག་ཅན་པོ་འགྱུར་ར་ནོག། འོ་དོ་སྐྱོད་པ་སང་དེ་ནས་ངེད་ཅག་ཚང་མ་ཙམ་ཉན་མཁན་རང་ང་དེ་ནས་མ་ནས། མི་ཚེ་བོ་གོད་ལ་མ་ནས་མ་བཏང་པ་ཨི་སྔོན་འགྲོ་བཞིའི་ཉམས་ལེན་ན་མཉམ་པོ་དེ་ནི་ངེད་ཅག་ཆོས་དགེ་བ་རྒྱལ་ལ་ཆོས་སུ་སྒྲུབ་པ་མཛད་ཟེར་ཏེ་ཞུ་བྱ་ཟིན། འོ་དོ་སྐྱོད་པ་སང་ན་དེ་ནི་ད་ཨི་ཁ་དེ་ནི་ངེད་ཅག་མི་མང་པོ་ཞིག་གིས་སྐྱོད་དེ་དེ་ནི་ཀ་བོ་ཡིན་ན་ཐུགས་སྣང་མཛད་དེ་འདུག། དེ་ནི་ངེད་ཅག་ཚང་མ་མ་བསོད་ནམས་ཆེན་མོ་འོ་ངེད་ཅག་ཚང་མ་སྐུ་ཚེ་བརྟན་ཅིག། དེ་ནི་ཚང་མས་མ་ནས་ཙམ་ཉན་མཁན་ང་ཞིག་ཞུ་མཁན་པོ་ཙམ་ཉན་ཅིག་བཅོ་བ་མཛད། འོ་དེ་བོ་ང་ཞིག་ཁག་ཅན་ནི་ཚུལ་ལ་ཞུས་ཏེ་ཡིན། དེ་ནི་ཨི་བོའི་ཁ་ནས་ཏན་ཏན་ན་ང་དང་མི་ཚེ་ནང་ང་ཕན་ཐོགས་ཆེ་ཅན་ཏན་ཏན་ན་ཡོད་དེ་ཡིན་ནོག། འོ་དོ་སོང་པ་དེ་ནི་ང་དང་ཚང་མ་དཀའ་ངལ་མེད་མཁན་ཅིག་སུ་བེད་ཅན། སྡུག་བསྔལ་མེད་མཁན་ཅིག་སུ་བེད་ཅན། སེམས་ཚེར་མེད་མཁན་ཅིག་སུ་འགྲོ། ཡིན་ན་ཡང་དཀའ་ངལ་ན་སྡུག་བསྔལ་ན་སེམས་ཚེར་ཚང་མ་མེད་མཁན་བཅོ་དགོས་ཟེར་ན་རང་ན་རང་ངེ་དེ་ནི་ང་དང་ཐབས་ལམ་བཏང་སེ་རང་ན་རང་ངེ་བསམ་པ་བཏང་སེ་འོ་དོ་མེད་མཁན་པོ་བཅོ་ཡ་ཉན་ཆ་ཅན་ཡོད་དེ་ནོག་ཟེར་ཏེ་དེ་ན་ན་མཉམ་པོ་དེ་ནས་ཨི་ཁ་ནས་མཚམས་བོར་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡ་ཇུ་ལེ་ཚང་མ་ལ།